རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་དང་། དེ་ནས་ཁ་སང་ཚོགས་གཙོ་ལགས་དང་བཀའ་མོལ་བྱུང་བ་ནང་བཞིན། པཎྜི་ཏ་སྨྲི་ཏི་ཛྙཱ་ན་གི་སྐོར་ལ་ཚིག་ཁ་ཤས་ཅིག་མར་ཞུ་ཡ་རེད། ཡི་གེ་འདྲ་བྲི་འདུག་དགོས་པ་ཡིན་ན། དུས་ཚོད་ཀྱི་ཆ་ནས་གང་ཟག་གཅིག་གི་ཐད་ནས་ཡོང་གི་མི་འདུག་དེ་ཡིན་དུས་དཔེ་ཀློག་འདྲ་ཐ་རེ་ཐོ་རེ་ཅིག་བརྒྱབ་ནས། གང་མཐོང་བ་དང་ཐོས་པ་དང་འདི་འདྲ་ཡིན་ས་རེད་བསམ་བསམ། དེ་ཚོ་དེ་མར་སྡོམ་འདྲ་བོ་ཅིག་བརྒྱབ་ནས་ཞུས་ཡིན་ན། སྡོམ་བདེ་ཡ་དང་མགྱོགས་པ་ཡོད་ས་རེད་བསམ་གི་འདུག་དེ་ཡིན་དུས་ད་ད་ལྟ་ས་བཅད་འདྲ་བོ་ཅིག་དགོས་པ་ཡིན་ན། པཎྜི་ཏ་སྨྲི་ཏི་ཛྙཱ་ན་གི་རྣམ་ཐར་འམ་ལོ་རྒྱུས་སྤྱིར་བཏང་ནས་བཤད་པ་གཅིག་དང་། བྱེ་བྲག་ཏུ་ཁོང་གི་སྐུ་གདུང་སྐུ་འབུམ་དགོན་པ་གི་ནང་ལོགས་ལ་ག་འདྲས་ཟེར་ནས་སླེབས་ཡོད་པ། བཞུགས་ཡོད་པ། དེ་བར་གྱི་འབྲེལ་བ་འདྲ་ཅིག་མཐུད་དགོས་ཡོད་རེད་པ། དེ་མཐུད་ལུགས་མཐུད་སྟངས་ག་འདྲས་ཡིན་པ་ཟེར་ནས་ས་བཅད་འདྲ་བོ་ཅིག་གཉིས། སྟོད་སྨད་འདྲ་བོ་གཉིས་ཀྱི་ཐོག་ནས་བཤད་ན་ཡག་པོ་ཡོད་ས་རེད་བསམས་སོང་། དང་པོ་ཁོང་གི་རྣམ་ཐར་དེ་བཤད་ཡོང་དུས། ང་རང་ཚོ་བོད་ཀྱི་རྒྱལ་རབས་ལོ་རྒྱུས་ཕལ་ཆེ་བ་ཅིག་གི་ནང་ལོགས་ལ་སྨྲི་ཏི་ཛྙཱ་ན་གི་སྐོར་ཏོག་ཙམ་མེད་པ་ཕལ་ཆེར་ཡོད་མ་རེད། ཡིན་ན་ཡང་མང་པོ་དང་རྒྱས་པོ་དེ་འདྲ་ཡོད་མ་རེད། མང་ན་ཤོག་ངོས་གཅིག་ཡིག་ཕྲེང་ཁ་ཤས་དེ་འདྲའི་འདྲ་བོ་རེད། ད་ཕྱིས་སུ་ལོ་200་300་གི་སྐབས་སུ་འདྲ་བོ་ཆ་མཚོན་པ་ཡིན་ན། དེ་ནས་ཁོང་གི་གཏམ་རྒྱུད་མང་པོ་ཅིག་དང་སྦྱར་ནས། ཁོང་གི་སྐུ་གདུང་བཞུགས་པའི་གི་གནས་དང་རྟེན་དང་ཡང་འབྲེལ་བ་འདྲ་བོ་སྦྱར་ཡོང་དུས། ཤོག་ལྡེབ་15་20་དེ་འདྲའི་ཡས་མས་བྲིས་བཞག་པ་དང་། ཁོང་གི་གསོལ་འདེབས་ཤོག་ལྡེབ་གཉིས་གསུམ་དེ་འདྲའི་ཁ་ཤས་མཇལ་ཡ་འདུག་ཁོང་གི་གཏམ་རྒྱུད་རྣམ་ཐར་ཚང་མ་ཟེར་ན་ད་ཧམ་པ་ཆེ་དྲགས་ཀྱི་རེད། ངས་མཐོང་ཚད་དེ་ཚོ་གི་ད་སྙིང་པོ་འདྲ་བོ་དེ་ཚུར་བསྡུས་ནས་སྔོན་ལ་བསྡུས་དོན་འདྲ་བོ་གཅིག་བྱས། དེ་ནས་དེ་ཚོ་ལ་ཕར་རྒྱས་པར་བཤད་ཟེར་ན་མི་འདུག་སོ་སོ་གི་མཐོང་སྟངས་འདྲ་བོ་ཅིག་དབྱེ་ཞིབ་འདྲ་བོ་ཕྲན་བུ་ཅིག་ཞུས་ན་བསམས་སོང་། ཁོང་གི་མཚན་དེ་ལ་རྒྱ་གར་གྱི་སྐད་ཀྱི་ནང་ལོགས་ལ་མ་ཧཱ་པཎྜི་ཏ་སྨྲི་ཏི་ཛྙཱ་ན་ཀིརྟི་ཟེར། དེ་བོད་སྐད་ནང་ལ་ཚུར་བསྒྱུར་ཡོང་དུས་པཎྜི་ཏ་དྲན་པ་ཡེ་ཤེས་གྲགས་པ་ཟེར། པཎྜི་ཏ་ཟེར་དེ་བོད་སྐད་ཀྱི་ནང་ལོགས་ལ་ཡང་རང་འཇགས་མ་བཞག་ན་དེ་བསྒྱུར་ཡོང་ཡ་ཟེར་གྱི་ཕལ་ཆེར་ཡོད་པའི་བཟོ་མ་རེད། ཁ་ཤས་ཀྱིས་མཁས་དབང་ཟེར་བསྒྱུར་གྱི་འདུག་སྟེ། མཁས་དབང་ཟེར་བསྒྱུར་བ་ཡིན་ན་དེ་ཞེ་དྲག་དམའ་དྲགས་ཀྱི་འདུག་དེང་སང་སྐད་འཕྲིན་གྱི་ནང་ལོགས་ལ་སྐད་ཆ་བཤད་མཁན་ཕལ་ཆེ་བ་དེ་མཁས་དབང་ཆགས་བསྡད་ཡོད་རེད་བ། བྱས་ཙང་དེ་ཡིན་དུས་པཎྜི་ཏ་ཟེར་ཡ་དེ་རྒྱ་བོད་གཉིས་ཀ་ལ་བཞག་ནས། སྨྲི་ཏི་ཛྙཱ་ན་ཀིརྟི་ཟེར་ཡ་དེ་དྲན་པ་ཡེ་ཤེས་གྲགས་པ་ཟེར། དེ་ནས་མཚན་གཞན་པ་ཅིག་ལ་པཎྜི་ཏ་སྒྲ་ཡི་མཚན་མ་ཟེར་ཞུ་གི་ཡོད་རེད་ཟེར་དེ་འདྲ་འདུག་ཁོ་སྒྲ་ལ་ཧ་ཅང་མཁས་པ། སྨྲ་སྒོ་མཚོན་ཆ་ལ་སོགས་པ་བརྩམས་ནས་དེ་འདྲའི་གི་ཆ་ནས་མེད་འགྲོ། ཁོང་གི་འཁྲུངས་ས་དེ་རྒྱ་གར་ཡུལ་དབུས་རེད་ཟེར། རྒྱལ་པོའི་སྲས་རེད། རྒྱལ་པོ་དེ་ལ་རྩིབས་ཀྱི་མུ་ཁྱུད་ཟེར་གི་རེད། རྒྱལ་པོ་དེ་གི་མངའ་ཐང་ཆབ་འབངས་འདྲ་བོ་ཆ་མཚོན་པ་ཡིན་ན་མི་ཆེན་ས་ཡ་གཅིག་དང་འབུམ་ཕྲག་བདུན་ཡོད་རེད་ཟེར། དེ་ནས་ཁོ་རང་གི་ཁྱད་ཆོས་འདྲ་བོ་འདི་ད་རིག་པའི་གནས་ལྔ་ལ་མཁས་པ། མུ་སྟེགས་ཀྱི་མཁས་པ་མང་པོ་ཚར་བཅད་པ། མངོན་ཤེས་དང་རྫུ་འཕྲུལ་ཡོད་པ། བོད་དུ་ཕེབས་ནས་ངུ་བྲོ་བ་གསུམ་དང་དགོད་བྲོ་བ་གསུམ་ལ་སོགས་པའི་སྐྱིད་སྡུག་མང་པོ་ཅིག་མྱངས་མྱོང་བ། རྒྱལ་བའི་བཀའ་དང་དགོངས་འགྲེལ་ལ་སོགས་པའི་གི་བསྟན་བཅོས་མང་པོ་བརྩམས་གནང་བ། བསྒྱུར་གནང་བ། གསང་སྔགས་གསར་མ་དང་རྙིང་མ་གི་འགྱུར་མཚམས་འདྲ་བོ་དེ། གསར་རྙིང་གི་མཚམས་འདྲ་བོ་དེ་ད་ཁོང་གི་སྐབས་ནས་མཇལ་གི་ཡོད་པ། ཁོང་མྱ་ངན་ལས་འདས་པའི་སྐབས་སུ་ད་སྐུ་གདུང་འཇིག་རྟེན་དུ་བཞག་པ་དང་། དེ་ཡང་ད་སྐུ་གདུང་མང་པོ། ས་ཆ་མང་པོ་ལ་སྨི་ཏི་ཛྙཱ་ན་གི་སྐུ་གདུང་བཞུགས་ཡོད་ཟེར་དེ་འདྲ་གི་སྐད་ཆ་ཡོད་པ་དང་། ཚ་ཚ་དང་མཆོད་རྟེན་མང་པོ་བཞེངས་པ་ལ་སོགས་པ། ད་དེ་འདྲའི་ཅིག་ཚུར་མདོར་བསྡུས་པ་ཡིན་ན། ཁོང་གི་རྣམ་ཐར་བཤད་བསྡད་མཁན་ཚང་མ་གི་བརྗོད་བྱ་ཚང་མ་དེ་ཚུར་བསྡུས་པ་ཡིན་ན་དེ་འདྲའི་ཅིག་ནང་འདུས་འགྲོ་གི་འདུག་འོ་དེ་ཁོང་གི་རྣམ་ཐར་གང་བཤད་རྒྱུ་བའི་བརྗོད་གཞི་སྙིང་པོ་འདྲ་བོ་དེ་བསྡུས་པའི་ལུགས་སུ་བྱས། ད་དེ་ནས་དེ་ཚོ་དང་འབྲེལ་ནས་ཕར་བལྟས་ཚེ་ཡན་ལག་འདྲ་བཀྲལ་བ་ཡིན་ན། ཡབ་རྒྱལ་པོ་རྩིབས་ཀྱི་མུ་ཁྱུད་ཟེར་ཡ་དང་། ཁོང་འཁྲུངས་ས་གི་ཡུལ་དབུས་ཟེར་ཡ་དེ་གཉིས་དེ་དེང་སང་གི་དབང་དུ་བྱས་པའི་རྒྱ་གར་གྱི་ས་ཆ་མངའ་སྡེ་ག་བ་ཡིན་མིན་ཏག་ཏག་འདྲ་བ་ཅིག་ངོས་ཟིན་མཁན་དེ་བལྟས་ཚེ་དཀོན་པོ་མེད་འགྲོ་བསམ་གྱི་འདུག་ཡར་མར་བལྟས་ཚེ་རྩེ་ཡིན་དེ་ག་ངས་ཁྱེད་ན་རག་མ་སོང་། རག་པ་ཡིན་ན་ཡར་ཁ་སྣོན་རྒྱུ་ཡོད་རེད། དེ་ག་ནང་བཞིན་ཁོང་ག་དུས་འཁྲུངས་ཡོད་མེད་ཀྱི་འཁྲུངས་འདས་ཀྱི་ལོ་ཚིགས་དེ་ཡང་ཏག་ཏག་ཅིག་ད་ལྟའི་ཆ་ལ་ཁག་པོ་ཆགས་ཡོད་ས་རེད། ཡིན་ན་ཡང་དུས་རབས་10པའི་ནང་ལ་འཁྲུངས་ཡོད་པ་དེ་བཤད་མ་དགོས་པ། ཕྱི་ལོ་900གི་ནང་ལོགས་ཆགས་ཀྱི་རེད་བ། 900གི་དཀྱིལ་དང་སྨད་འདྲ་ག་འདྲའི་ཅིག་འཁྲུངས་ཡོད་ན། ད་དེ་འདྲའི་ཅིག་འཁྲུངས་ཡོད་པ་དེ་ཚོད་དཔག་བྱེད་ཐུབ་ཡས་ཅིག་རེད། དེ་ནས་རྟེན་ཡིན་དུ་རབ་བྱུང་ཡིན་པ། ཨ་ནི་མདོ་སྔགས་རིག་གནས་ཀུན་ལ་མཁས་པའི་གི་མ་ཧཱ་པཎྜི་ཏ། ནང་པའི་པཎྜི་ཏ་ཆེན་པོ་ཅིག་ཡིན་པ་དེ་རྩོད་མེད་ཡོངས་གྲགས་དེ་ལ་དོགས་པ་རྩ་ནས་མེད་ཡ། དེ་འདྲའི་ཅིག་ཆགས་བསྡད་ཤག་ཁོང་མཁས་པ་ཡིན་པའི་གི་རྒྱུ་མཚན་དེ་ད་མང་པོ་ཞེ་དྲག་ཤེས་ཀྱི་ཡོད་རེད། ཐམས་ཅད་ཤེས་བསྡད་ཡ་འདྲ་བོ་གཅིག་ག་རེ་ཟེར་ན། ཇོ་བོ་རྗེ་བོད་ལ་ཕེབས་ཡོང་བའི་སྐབས་སུ། ཨ་ནི་སྨི་ཏི་ཛྙཱ་ན་བོད་ལ་ཕེབས་ནས་བོད་སྐད་མ་ཤེས་པ་ལམ་ནོར་ནས་ད་ག་ས་གར་འཁྱམས་སོང་བའི་གི་ལོ་རྒྱུས་དེ། ཇོ་བོ་རྗེ་གིས་དེ་གསན་པའི་རྗེས་སུ། ཨ་ཁ་ཁ་ཟེར། ཨ་ཙ་མ་ཟེར། ད་ཡི་གེ་ནང་ཡིན་ན། རྒྱ་གར་ཤར་ནུབ་གཉིས་ལ་པཎྜི་ཏ་གཅིག་ལ་ཁོང་ལས་མཁས་པ་རྩ་ནས་མེད། ཁྱོད་རང་ཚོ་བོད་བསོད་ནམས་ཆུང་ཟེར་ནས་སྤྱན་ཆབ་བསལ་ནས་ཕྱག་ཐལ་མོ་སྦྱར་གི་འདུག་ཟེར། ད་ལྟའི་ལོ་རྒྱུས་མང་པོ་ཅིག་ནས་ཡོང་བསྡད་ཀྱི་འདུག་ད་ཚིག་བརྗོད་དེ་ཅི་རིགས་རེད་མ་གཏོགས་དོན་དག་དེ་དེ་རེད། བྱས་ཙང་ད་ང་ཚོ་ཇོ་བོ་རྗེ་ཟེར་དེ་མཁས་པ་ཞེ་པོ་ཅིག་དང་བཙུན་པ་ཞེ་པོ་ཅིག་ད་ཚད་བཟུང་ས་འདྲ་བ་ཅིག་རེད་བ། ད་ཁོང་གིས་དེ་འདྲ་ཅིག་གི་གདེང་འཇོག་བྱས་ཡོང་དུས། ཨ་ནི་སྨི་ཏི་ཛྙཱ་ན་ཟེར་དེ་ག་འདྲ་ཅིག་ཡིན་པ་དེ་ག་རང་གིས་ཧ་གོ་ཐུབ་པ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་ནས་ཡང་དེ་ལས་ཁ་གསལ་ཙམ་འདྲ་བ་ཅིག་ག་རེ་གསུང་གི་ཡོད་རེད་ཟེར་ན། པཎྜི་ཏ་དཱ་ན་ཤཱི་ལ་ཟེར་ཅིག་ཡང་བོད་ལ་ཕེབས་པ་རེད་བ། མཁས་པ་ཅིག་ཕལ་ཆེར་ས་པཎ་གྱི་སྐབས་སུ་ཡིན་ས་རེད། དེ་ནས་ཁོང་བོད་ལ་དགོངས་པ་རྫོགས་འགྲོ་བྱེད་དུས། ད་ཞེ་པོ་གི་སེམས་པ་ནང་ན་ང་རྒྱ་གར་གྱི་པཎྜི་ཏ་མ་ཧཱ་པཎྜི་ཏ་ཆེན་པོ་ཅིག་བོད་མཐའ་འཁོབ་འདིར་ཤི་བ་ཡིན་ན་ད་དཔེ་བསགས་གི་རེད་ཟེར། དཔེ་སེམས་ཁྲལ་གནང་བ་རེད་ཟེར། ངས་མི་ཚོས་བོད་ཀྱི་ས་ཆ་འདི་ལ་རྒྱ་གར་གྱི་པཎྜི་ཏ་མང་པོ་ཅིག་དགོངས་པ་རྫོགས་མྱོང་བ་རེད། ད་ཁྱེད་ཞེ་དྲག་གི་ཐུགས་ཕམ་མ་གནང་ཟེར་ནས་ད་བསླབ་བྱ་འདྲ་བོ་བརྒྱབ། སེམས་གསོ་འདྲ་བོ་དེ་འདྲ་བྱས་པ་རེད་ཟེར། སུ་སུ་དགོངས་པ་རྫོགས་པ་རེད་ཟེར་ཚུར་དྲིས་དུས། དཔལ་མཉམ་མེད་ཇོ་བོ་རྗེ་ཡང་ཨ་ནི་བོད་ལ་དགོངས་པ་རྫོགས་པ་རེད་ཟེར་ནས་ཞུས་དུས། ཇོ་བོ་རྗེ་ངེད་གཉིས་བསྡུར་ཡ་ཡོད་མ་རེད་ཟེར། ང་གི་ཡོན་ཏན་གྱི་1་མ་གཏོགས་ཁོང་ལ་ཡོད་མ་རེད་ཟེར་གསུངས་པ་རེད་ཟེར། དེ་ཚད་ཀྱི་མ་རེད། ཕ་དམ་པ་སངས་རྒྱས་ཀྱང་བོད་ལ་དགོངས་པ་རྫོགས་པ་རེད་ཟེར་ལབ་དུས། ཁོ་ལ་ཡང་ང་གི་ཡོན་ཏན་གྱི་10་མ་གཏོགས་ཡོད་མ་རེད་ཟེར། ངེད་གཉིས་བསྡུར་ཡ་ཡང་ཡོད་མ་རེད་ཟེར། དེ་ནས་པཎྜི་ཏ་སྨྲི་ཏི་ཛྙཱ་ན་ཡང་ནི་བོད་དགོངས་པ་རྫོགས་པ་རེད་ཟེར་ཞུས་དུས། ཨོ་ད་དེ་ཡིན་ན་ད་ང་དགོངས་པ་རྫོགས་ཡ་ལ་གེགས་གེགས་མི་འདུག་ཨ་ཟེར། པཎྜི་ཏ་སྨྲི་ཏི་ཛྙཱ་ན་གི་ཡོན་ཏན་དེ་ང་ལས་ལྷག་པ་རེད། ཁོང་གི་ཡོན་ཏན་གྱི་1་ཡང་ང་ལ་ཡོད་མ་རེད་ཟེར། ཁོང་ས་ཆ་འདི་ལ་དགོངས་པ་རྫོགས་པ་ཡིན་ན་དེ་ནི་ང་ ག་རེ་ཟེར་དགོས་རེད། ད་དགའ་བཞིན་སྤྲོ་བཞིན་དགོངས་པ་རྫོགས་ཡིན་ཟེར་ཆོག་རེད་བ། འོ་དེ་འདྲས་གསུངས་པ་རེད་ཟེར་ཡོང་དུས། ད་པཎྜི་ཏ་མི་དེ་མཇལ་ན་ཟེར་དེ་མཁས་པ་ག་ཚད་ཡིན་མིན་གྱི་གོང་ཚད་འདྲ་བརྒྱ་ཆ་འདྲ་ལྗིད་ཁོག་འདྲ་ཚང་མ་ལྟར་བཀྱག་ཡིན་འདུག་བ། ད་ད་ལྟ་དེ་འདྲའི་གི་བརྒྱ་ཆ་མ་གསལ་པོ་གསུངས་བསྡད་མཁན་དེ་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་གིས་ཁོང་གི་ལོ་རྒྱུས་མ་གསུངས་ཡོང་བ་དེའི་ནང་ལོགས་ལ་འདུག་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལོགས་ལ་ད་ལྟ་དེ་ནང་བཞིན་ཞིབ་ཕྲ་གི་བརྒྱ་ཆ་དེ་འདྲ་གི་ཕེབས་མི་འདུག་སྟེ། དོན་དག་དེ་གཅིག་པ་འདྲ་བོ་ཅིག་མ་གསུངས་བཞིན་འདུག་ད་དེའི་སྒང་ལ་མཁས་པའི་དགའ་སྟོན་ནང་ལོགས་ལ་མཁན་ཆེན་ཞི་བ་འཚོ་ཡང་ཡར་སྣོན་འདུག་བ། ད་ལྟ་ཀོང་སྤྲུལ་རིན་པོ་ཆེ་དེའི་ནང་ལོགས་ལ་མཁན་ཆེན་ཞི་བ་འཚོ་དེ་འགྲན་བསྡུར་བྱེད་སའི་ནང་ལོགས་ལ་བཅུག་མི་འདུག་མཁས་པའི་དགའ་སྟོན་འདི་ཚོ་ནང་མཁན་ཆེན་ཞི་བ་འཚོ་ཡང་བོད་ལ་དགོངས་པ་རྫོགས་པ་རེད་ཟེར་དུས། དེ་ཡང་དེ་ག་ཚ་རེད། དེ་ལས་ང་ལྷག་པ་ཡིན་གསུངས་ནས། གེ་གེ་དེ་མ་གསུངས་པ་རེད་ཟེར། ཨ་ནི་ཇོ་བོ་རྗེ་ཕ་དམ་པ་ད་འདུག་ལགས་ནང་བཞིན་དེ་ཚོ་ཡང་རྫོགས་པ་རེད་ཟེར། དེ་ཚོ་རྫོགས་ན་ག་རེ་ཧང་སང་ཡ་ཡོད་རེད་ཟེར། ཁྱོད་ནི་དེ་ཐུགས་ཕམ་འདྲ་བོ་དེ་མ་བཞེས་པ་བྱེད་དུས། དེ་ནས་མི་དེ་མཇལ་ན་ཡང་བོད་དགོངས་པ་རྫོགས་པ་རེད་ཟེར་དུས། ད་དེ་ཡིན་ན་ད་ཨ་ནི་ང་དགོངས་པ་རྫོགས་ཡ་ལས་དེ་ག་ཚ་རེད། ཁོང་ན་ད་ཞེ་པོ་གི་མཁས་པ་རེད་ཟེར་ནས་དེ་འདྲས་མདའ་ན་ཤི་ལ་གི་གསུངས་པ་རེད་ཟེར་གི། དེ་ཡང་ལོ་རྒྱུས་རྣམ་ཐར་དེ་འདྲ་མང་པོ་ཅིག་ནས་ཡོང་བསྡད་ཀྱི་འདུག་ད་པཎྜི་ཏ་མདའ་ན་ཤི་ལ་ཟེར་དེ་ས་པཎ་གྱི་སྐབས་སུ་ཡོང་བའི་གི་སྐད་ཆ་དེ་རེད་ཤག་དཔེར་ན་ཇོ་བོ་རྗེ་དང་འདི་གའི་ཚང་མ་ཕེབས་ཚར་བའི་རྗེས་ཀྱི་ད་སྐད་ཆ་དེ་བཤད་བསྡད་ཀྱི་ཡོད་རེད་བ། དེ་ནས་ཡང་སྒྲ་སྦྱོར་བམ་གཉིས་ཀྱི་ནང་ལོགས་ལ་པཎྜི་ཏ་མདའ་ན་ཤི་ལ་ཟེར་གཅིག་འདུག་ད་ཁོང་རྣམ་པ་གཉིས་དེ་གཅིག་བྱས་ན་ཡི་གེ་དག་ཆ་གི་ཏོག་ཙམ་ཏོག་ཙམ་མ་འདྲ་བ་ཡོད་ན། ང་ཚོ་བོད་ཡིག་ནང་གཅིག་པ་འདྲ་བ་བྱུང་ཡིན་ན། ཡང་ན་མདའ་ན་ཤི་ལ་སྔོན་རྗེས་གཉིས་ཡིན་ན། དེ་ག་འདྲ་ཡིན་མི་ཤེས། ད་སྒྲ་སྦྱོར་བམ་གཉིས་དེ་བོད་བཙན་པོའི་སྐབས་ཁེལ་དེ་རེད་བ། སྐབས་དེ་དུས་ནས་བོད་ལ་ཡང་པཎྜི་ཏ་མདའ་ན་ཤི་ལ་ཟེར་ཅིག་ང་ཚོ་བཀའ་བསྟན་ཚུར་བསྒྱུར་བསྡད་པའི་སྐབས་སུ་བྱས་རྗེས་ཆེན་པོ་བཞག་གནང་མཁན་དེ་འདྲ་ཞིག་བྱུང་ཤག་ད་གང་ལྟར་གང་མ་ལྟར་པཎྜི་ཏ་མི་དེ་མཇལ་ན་ཟེར་དེ་མཁས་པ་ག་ཚད་ཅིག་ཡིན་མིན་གྱི་ད་འགྲེལ་བཤད་དེ་དེ་འདྲའི་ཟེར་ནས་མར་རྒྱབ་ཡོང་གི་འདུག་དེ་ནས་ང་ཚོ་བླ་མའི་རྣམ་ཐར་དེ་ཚོ་ནང་བལྟས་ཡ་ཡིན་ན། ད་ཁོང་ལ་ཧ་ཅང་གི་གདེང་འཇོག་ཆེན་པོ་རེད་ཤག་ལྷག་པར་དུ་ཕར་ཕྱིན་དང་འདི་ཚོ་གི་སྐོར་དང་སྔགས། དེ་ནང་ལོགས་ནས་ཀྱི་སྔགས་དེ་ཚོ་གི་འགྲེལ་བཤད་རྒྱག་ཡོང་དུས། ཚང་མས་མི་དེ་མཇལ་ན་ལ་ཁོང་ཐུག་སོང་བ་ཡིན་ན་ད་དགའ་རོགས་ཁོ་རང་བརྟན་པོ་འདྲ་བོ་ཅིག་བརྩི་བསྡད་ཡ་དེ་འདྲ་ཅིག་རེད་ཤག་རྗེ་རིན་པོ་ཆེ་གི་ལེགས་བཤད་གསེར་ཕྲེང་གི་ནང་ལོགས་ལ། ཡུམ་གསུམ་དོན་བརྒྱད་ཀྱི་མཐུན་པར་བསྡུས་པ་ཅི་ཅི་ད་རྒྱ་འགྲེལ་དང་བོད་འགྲེལ་25་དང་ཅི་ཅི་21་དང་མང་པོ་ཅིག་བཤད་ཡོད། འོ་དེ་འདྲའི་ཅིག་སྐབས་སུ་རྗེ་རིན་པོ་ཆེ་ག་རེ་གསུངས་འདུག་ཟེར་ན། ཨ་ནི་འདི་པཎྜི་ཏ་མི་དེ་མཇལ་ན་གི་རེད་ཟེར་མཁན་འདུག་སྟེ། འདི་ནང་ལོགས་ལ་སྐྱོན་ཕྲ་ལ་ཕྲན་བུ་ཅིག་འདུག་ཟེར། སྐྱོན་ཕྲ་ལ་ཕྲན་ཚེགས་ཡོད་སྟངས་དེ་བལྟས་ཡ་ཡིན་ན་མི་དེ་མཇལ་ན་གི་ཕལ་ཆེར་ཡིན་ས་མ་རེད། དེ་བརྟག་དགོས་ས་རེད་མ་གཏོགས་རེད་ཟེར་དེ་ཡིད་ཆེས་བྱེད་ཆོག་ཆོག་རེད་མི་འདུག་གསུངས་འདུག་བ། ད་དེའི་ཤུགས་ལ་ག་རེ་གོ་གི་འདུག་ཟེར་ན། མི་དེ་མཇལ་ན་གི་ཡིན་ན་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཡིན་དགོས་པ་ཅིག་སྐྱོན་ཕྲན་ཚེགས་ཅིག་ཡོད་པ་དེ་རྟགས་སུ་བཀོད་ནས་ད་མི་དེ་མཇལ་ན་གི་རེད་ཟེར་དེ་དོགས་པ་ཡོད་གསུངས་ཡོང་དུས། ད་དེ་གི་ཤུགས་ལ་མི་དེ་མཇལ་ན་ལ་ད་གདེང་འཇོག་ཆེན་པོ་ཞེ་པོ་ཅིག་རྗེ་རིན་པོ་ཆེ་ནས་གནང་གི་ཡོད་པ་དེ་ཧ་གོ་ཐུབ་ཡ་ཅིག་རེད་དོ། ད་དེ་དང་དེ་མཚོན་པའི་ང་ཚོའི་སྔགས་དང་ཕར་ཕྱིན་དང་དབུ་མ་དེ་ངས་ཞེ་དྲག་མཐོང་མ་སོང་། འདི་འདྲའི་གི་ཐོག་ནས་དང་སྒྲ་དང་འདི་འདྲའི་གི་ཐོག་ནས་ང་ཚོ་བོད་ཀྱི་མཁས་པ་སྔ་མ་སྐད་གྲགས་ཅིག་དེ་ཚོས་ད་ཁོང་ལ་ཁོང་མཐོང་ན་དགའ་རོགས་ཚད་མཐོན་པོ་བརྩི་བསྡད་ཀྱི་རེད་ཤག་ད་དེ་གི་ཐོག་ནས་ཁོང་མཁས་པ་ག་འདྲ་ཡིན་པ་དེ་ཕལ་ཆེར་གོ་ཐུབ་ཡ་ཅིག་རེད་དོ། མུ་སྟེགས་པའི་སྨྲ་ངན་པ་མང་པོ་ཚར་བཅད་པ་རེད་ཟེར་ཁོང་གི་ཁྱད་ཆོས་བཤད་བསྡད་དེ། ད་དེ་འདྲའི་འདྲ་བོ་ཅིག་རེད་བསམ་གྱི་འདུག་ང་རང་ངོས་ནས། ང་ཚོ་ནང་པ་གི་རྒྱ་གར་གྱི་མཁས་པ་པཎྜི་ཏ་ཕལ་ཆེ་བའི་ཁྱད་ཆོས་འདྲ་བོ་ཅིག་ལ་ད་མུ་སྟེགས་པ་ཚར་བཅད་པ་རེད་ཟེར་དེ། ཡོངས་གྲགས་དང་གཅིག་གྱུར་འདྲ་བོ་ཅིག་བཤད་བསྡད་ཀྱི་རེད། དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཟེར་སྐད་ཆགས་ཡོད་མ་རེད། མི་བདེན་པ་སུ་སུ་རེད་ཟེར་ན་ཁ་ཤས་ལ་མིང་འདྲ་ཡོད་རེད་དེ་མང་ཆེ་བ་ལ་མིང་ཡོད་པ་ཟེར་གི་ཡོད་མ་རེད། འོ་དེ་དམིགས་བསལ་གྱི་ང་ཚོའི་ཐུན་མོང་མ་ཡིན་པ་གལ་མིན་པ་ཡིན་ཙང་ཞུ་ཡོང་ཡ་གལ་མི་འདུག་ཞུ་དགོས་ན་ཡང་ཁོ་དཔྱད་གཞི་འདྲ་བོ་འདི་འདྲ་འདི་འདྲ་མུ་སྟེགས་པའི་སྨྲ་ངན་པ་འདི་དང་འདི་ཟེར་ཡ་དང་རྩོད་ལུགས་རྩོད་སྟངས་འདི་ཚར་བཅད་ལུགས་བཅད་སྟངས་འདྲ་བོ་དེ་འདྲ་བྲིས་ཡོད་དོ་དེ་འདྲ་དམིགས་བསལ་གལ་མི་འདུག་ད་ཚར་བཅད་པ་རེད་ཟེར་ཡ་འདྲ་བོ་མ་གཏོགས། ཚར་བཅད་པ་རེད་དེ་ཚོ་མཐོ་རྒྱུ་བ་རེད་དམོད་བོར་བ་རེད་ཟེར་བ་འདྲ་བོ། ད་དེ་ནས་བོད་དུ་བྱོན་པ་དེ་ང་རང་ཚོ་སྐབས་སུ་བབས་པའི་གི་ཡང་བརྗོད་གཞི་འདྲ་ཆེ་གཅིག་ཆགས་བསྡད་ཡོད་རེད་བ། ཁོང་གི་རྣམ་ཐར་ལོ་རྒྱུས་བྲིས་བཞག་པ་ཕལ་ཆེ་བའི་ནང་ལོགས་ལ་ད་བོད་ལ་བྱོན་ལུགས་བྱོན་སྟངས་དེ་ད་སྒྲུང་འདྲ་ཅིག་ད་རྒྱ་ནས་མར་བཤད་བསྡད་ཀྱི་ཡོད་རེད། ད་བོད་དུ་བྱོན་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ཡོང་དུས་དེ་ལ་བཤད་སྟངས་འདྲ་བ་ཁ་ཤས་ཡོད་པའི་བཟོ་འདུག་མང་པོ་ཅིག་གིས་ཕྱི་རོལ་མུ་སྟེགས་པ་དེ་ཚོ་གིས་བསྐྲད་ཡོང་བ་རེད། རྒྱང་འབུད་བཏང་ཡོང་བ་རེད། དེ་ནས་ཁ་ཤས་ཅིག་གིས་བོད་མགོན་མེད་ཀྱི་འགྲོ་བ་རྣམས་ལ་ཐུགས་རྗེ་མ་བཟོད་པའམ་ཐུགས་རྗེ་གཟིགས་ནས་ཕེབས་ཡོང་བ་རེད། ད་ལྟ་ར་སྐུ་འབུམ་གྱི་དཀར་ཆག་ནང་ཡིན་ན་དེ་འདྲ་འདྲ་བོ་བྲིས་ཀྱི་འདུག་བསམ་སོང་། དེ་ནས་མང་པོ་ཅིག་གིས་ཁོང་གི་ཨ་མ་དེ་བོད་དུ་ཉི་ཚེ་བའི་དམྱལ་བ་ལ་ཤི་བ་ཡིན་ཙང་དེ་ཡར་འདྲེན་ཡག་གི་ཆེད་དུ་ཕེབས་ཡོང་བ་རེད་ཟེར། ཡིན་ན་ཡང་བོད་ཀྱི་རྒྱལ་རབས་ལོ་རྒྱུས་ཆེ་བ་དེ་ཚོ་སྐད་གྲགས་ཆེ་བ་དེ་ཚོ་ནང་ལོགས་ལ་ཕལ་ཆེར་དེ་མི་འདུག་དེ་ནས་བོད་ཀྱི་རྒྱལ་པོ་གི་གདན་འདྲེན་ཞུ་ཡོང་རེད་ཟེར་དེ། ལོ་རྒྱུས་རྙིང་པ་དེ་ཚོ་ནང་ལོགས་ལ་དེ་མང་བ་འདྲ་བོ་རེད་ཤག་དེ་ནས་ཁ་ཤས་ཀྱིས་སྲས་འཚོལ་བའི་ཕྱིར་དུ་ཕེབས་ཡོང་བ་རེད་ཟེར། འོ་དེ་འདྲས་ཀྱི་ད་ཡོང་དགོས་པའི་རྒྱུ་མཚན་དེ་བཤད་སྟངས་འདྲ་བོ་ཁ་ཤས་ཅིག་འདུག་བ། ད་བཤད་སྟངས་ཁ་ཤས་ཅིག་ཡོད་པ་དེ་ལ་ང་ཚོས་མར་དབྱེ་གསེས་འདྲ་བོ་བྱས་པ་ཡིན་ན་མུ་སྟེགས་པས་བསྐྲད་རེད་ཟེར་དེ། བསྐྲད་ད་ཆོག་གི་རེད་དེ་མུ་སྟེགས་པས་བསྐྲད་ན་ཡིན་གཅིག་མིན་གཉིས་བོད་ལ་བསྐྲད་དགོས་ཡ་དེ་ཕེབས་དགོས་ཡ་དེ་འདྲས་ཀྱི་ངེས་པ་ཟིག་གང་ཡང་ཡོད་མ་རེད་བ། ཡང་མུ་སྟེགས་པས་བསྐྲད་ནས་རྒྱ་གར་ས་ཆ་ལ་བསྡད་མ་བཅུག་པ་ཡིན་ཙང་ད་ཁོ་གཅིག་བྲོས་ཡོང་དུས་སྟེས་དབང་གིས་ཚུར་བོད་ཕྱོགས་ལ་བྲོས་ཡོང་བ་དེ་འདྲའི་ཡོང་སྲིད་པ་རེད་བ། མ་གཏོགས་མུ་སྟེགས་པས་ཡིན་གཅིག་མིན་གཉིས་བོད་ལ་རྒྱུགས་ཟེར་དེ་འདྲའི་སྐོར་གྱི་ཡོད་ན་མེད་ན་དེ་གཅིག་རེད། དེ་ནས་བོད་མགོན་མེད་ཀྱི་ཆེད་དུ་བསམ་བཞིན་དུ་ཕེབས་པ་རེད་ཟེར་དེ་ད་ང་རང་ཚོ་གི་རྒྱལ་པོ་དང་བླ་མ་དེ་གའི་ལ་ནམ་རྒྱུན་ནས་ཆེ་བརྗོད་འདྲ་བོ་བྱས་བསྡད་པའི་གི་རྒྱུན་ལྡན་གྱི་བཤད་སྟངས་འདྲ་བོ་ཅིག་རེད་བ། རྒྱལ་པོ་དེ་ཚོ་ཡིན་ན་ཡག་གཉའ་ཁྲི་བཙན་པོ་ནས་སྲོང་བཙན་སྒམ་པོ་ནས་ད་ག་འདྲས་ཅིག་ཡིན་ན་ཡང་དེ་ནི་འཕགས་པ་སྤྱན་རས་གཟིགས་དེ་ཉིད་བོད་ཀྱི་གདུལ་བྱ་དེ་ཚོ་བརྩེ་བས་གཟིགས་ནས་མར་བསམ་བཞིན་དུ་ཕེབས་ཡོང་བ། དེ་ག་ནང་བཞིན་གྱི་བླ་མ་སྤྲུལ་པའི་སྐུ་དང་ཨ་རྐྱང་རྐྱང་དགེ་བཤེས་མཁས་པ་འདྲ་བོ། རྒྱལ་པོ་ཆེ་འདྲ་བོ། དཔོན་པོ་ཆེ་འདྲ་བོ་ཡིན་ན་ད་དེ་འདྲའི་ལབ་བསྡད་གི་རེད་བ། ང་རང་ཚོ་སྐྱབས་ཡག་གི་ཆེད་དུ་བསམ་བཞིན་དུ་བརྩེ་བ་སྙིང་རྗེ་ཆེན་པོས་ཀུན་ནས་བསླངས་ནས་ཡོང་བ་རེད་ཟེར་ཏེ་ད་ཚང་མ་ལ་རྒྱ་ནས་བཤད་ནས་ཆོག་ཡ་ཅིག་རེད། ད་མུ་སྟེགས་པ་གིས་བསྐྲད་ཡོང་རེད་ཟེར་དེ་ལ་ཡང་ཐུ་བྷོད་འདྲ་བོ་རྒྱག་ཡ་དེ་འདྲ་ཡང་འདུག་ཁ་ཤས་ཀྱིས་ད་མུ་སྟེགས་པ་ལ་རྩོད་ནས་མུ་སྟེགས་པ་ཕམ་པ་བྱས་རེད་ཟེར་ལབ་རེད་བ། དེ་ལ་བརྟེན་ནས་མུ་སྟེགས་པས་མཐུ་བརྒྱབ་ནས་དམོད་པ་བོར་ནས། སྔོན་མ་ཆབ་མདོ་མ་གཏོང་བ་དེ་གི་ལ་ཡིན་ན་དམོད་བོར་དུས་ཡེལ་རྫོང་བརྒྱུད་ནས་ཆེ་ལག་རེད་ཟེར་ཆེ་ཡོད་རེད། ཡེལ་རྫོང་ཟེར་ཡ་དང་རྒྱང་འབུད་བཏང་ཟེར་ཡ་དང་། གནས་ནས་བསྐྲད་ཟེར་དེ་ཚོ་འདྲ་བོ་འདྲ་བོ་རེད། ད་ཡེལ་རྫོང་ཟེར་དེ་ཏོག་ཙམ་སྡུག་ཡིན་རྒྱུ་རེད། བསྐྲད་སྟངས་དང་སྤུས་སྟངས་དེ་གླུད་འདྲ་བོ་ཅིག་གི་ངོ་བོ་བྱས་ནས་རྫོང་ཡོང་བའི་དེ་ལ་ལབ་ཡོད་རེད་བ། གནའ་སྔ་མོ་བོད་དེ་འདྲ་ཡོད་ས་རེད་བ། ཁ་ཤས་རྒྱང་འབུད་གཏོང་དུས་ཅིག་རྟོགས་བརྗོད་རིམ་གྲོ་དང་སྦྲགས་ནས་གླུད་དང་ང་ཚོའི་གླུད་དང་ཆག་སོམ་དེ་འདྲ་མར་གཡུག་རེད་བ། དེ་བཟོ་འདྲ་བོ་བྱས་ནས་དེ་ནས་སྤུས་ཡོང་བའི་དེ་འདྲ་ཡོད་ས་རེད་བ། ད་དེ་བཟོ་འདྲ་བོ་ཏོག་ཙམ་རེད་མ་གཏོགས་ད་གཅིག་པ་འདྲ་བོ་རེད་བ། བྱས་ཙང་མུ་སྟེགས་པ་ད་དེ་འདྲའི་བྱས་ནས་དམོད་པ་རྒྱབ་ཡོད་ཐུ་རེད། དེ་མུ་སྟེགས་པའི་དམོད་པ་དེ་མཐུ་གྲུབ་ཡོང་དུས་དེ་ཁོང་ཤར་ཕྱོགས་རྒྱ་མཚོ་གི་འགྲམ་པར་འགྲོ་དགོས་ཀྱི། ཤར་ཕྱོགས་རྒྱ་མཚོ་ཟེར་དུས་རྒྱ་ནག་རྒྱ་མཚོ་ད་དེར་གོ་བ་རྒྱག་གི་འདུག་བ། རྒྱ་ནག་གི་རྒྱ་མཚོ་བར་འགྲོ་དགོས་ན་ད་བོད་ནས་མར་རྒྱ་ནག་ལ་འགྲོ་དགོས་དུས་ད་དེའི་སྐད་ཆ་དེ་བཤད་ནས་བོད་ལ་ ལམ་བར་འཁྱེར་བ་རེད་ཟེར་ཡ་ཅིག་ཡོད་རེད། དེ་གི་བཟོ་འདྲ་གསུང་གི་རིགས་ཅིག་ཡོང་འདུག་བ། ད་དེ་ཡང་རིག་བྱེད་ཀྱི་གཏམ་རྒྱུད་དང་འབྲེལ་ནས་ཅིག་དེ་འདྲའི་འདྲ་བོ་རེད་བསམ་གི་འདུག་ང་རང་གི་བསམ་ན། རིག་བྱེད་པ་དེ་ཚོས་ཅིག་དྲང་སྲོང་དང་དེ་ཚོ་གི་མཐུ་བརྒྱབ་ན་ད་ཅིག་ཞེ་པོ་འགྲོ་འགྲོ་ཡ། བཤད་སྟངས་ཅིག་ཡོད་རེད་བ། དེ་ཤུགས་རྐྱེན་འདྲ་བོ་ཅིག་ང་རང་ཚོ་གི་དྲང་སྲོང་མཐུ་ཡི་བདེན་ཚིག་འགྲུབ་རྒྱུ་ཅིག་ད་དྲང་སྲོང་ཟེར་ཡ་དེ་གི་དམོད་པ་འདྲ་བོ་ཅིག་བརྒྱབ་ན་སྨོན་ལམ་འདྲ་བོ་ཅིག་ག་འདྲས་བརྒྱབ་པ་ཡིན་ན་ཚང་མ་འགྲུབ་འགྲོ་གི་ཡོད་པའི་བཟོ་འདྲ་ཅིག་བཤད་གི་ཡོད་རེད་བ། འོ་དེ་འདྲའི་གི་ཤུགས་རྐྱེན་འདྲ་བོ་མེད་འགྲོ་བསམ་འདུག་ད་ལྟ་མཁས་པའི་དགའ་སྟོན་དེ་ཚོ་ནང་ན་དམོད་པ་དང་དེ་འདྲའི་སྐད་ཆ་ཅི་ཡང་མི་འདུག་གོ། སྐད་ཆ་ཁ་ཐོག་གོ་བདེ་ཧྲང་ཧྲང་རང་རེད། མུ་སྟེགས་པའི་སྤྲད་ཡོང་བ་གི་དེ་འདྲའི་བཤད་སྲོལ་ཡོད་རེད་གསུངས་འདུག་བ། ད་དེ་ནས་ཁོང་གི་ཨ་མ་དེ་བོད་ཀྱི་ས་ཆ་ལ་ཉི་ཚེ་བའི་དམྱལ་བ་སྐྱེས་ནས། ད་དེ་ཡང་འདྲེན་ཡག་གི་ཆེད་དུ་བོད་ལ་ཡོང་བ་རེད་ཟེར་ཏེ། བཤད་སྲོལ་དེ་དར་ཁྱབ་ཆེན་པོ་ཞེ་དྲག་རེད་ཤག་ཡིན་ན་ཡང་ད་དེ་ཡིན་དང་མིན་དེ་སུ་གཅིག་ར་སྤྲོད་ཐུབ་ཡ་ཁག་པོ་རེད་བ། ཁོ་ཤིན་ལྐོག་ཡིན་ཙང་། ཁོང་གི་ཨ་མ་དེ་ངན་སོང་ལ་སྐྱེ་ཡ་གི་ལས་འདྲ་ཅིག་བསགས་ཡོད་སྲིད་པ་རེད་དེ། ད་དེ་བོད་ལ་སྐྱེས་འདུག་དགོས་ཡ་གི་རྒྱུ་མཚན་ལས་ག་རེ་འདྲ་ཅིག་བསགས་ཡིན་ན། འཛམ་བུ་གླིང་ས་རྒྱ་ཆེན་པོ་དེ་རེད། ཁོང་གི་ཨ་མ་དེ་རྒྱ་གར་གི་རྒྱལ་པོ་ཅིག་གི་བཙུན་མོ་ཡིན་རྒྱུ་རེད་དེ། དེ་ཐབ་ཀྱི་ནང་ལོགས་ལ་འབུ་ཅིག་སྐྱེ་དགོས་ཀྱི་ལས་འདྲ་ཅིག་བསགས་ཡོད་ན། དེ་བ་ཅིག་ལ་ཅིག་དེ་འདྲའི་འདྲ་བ་ཅིག་དགོས་པའི་ཚོད་རེད་བ། ཡིན་ན་ཡང་ད་ང་རང་ཚོ་འཁོར་བ་ཐོག་མ་མེད་པ་ནས་ཡིན་དུས་ཡང་ཁོང་གི་ཨ་མ་དེ་ཅིག་འཁོར་བ་ཐོག་མ་མེད་པའི་སྔ་རོལ་ནས་ཡང་བོད་དུ་བ་ཅིག་ལ་ཅིག་སྐྱེས་ནས་ལས་བསགས་ནས་དེ་ཡང་དེ་གི་ལས་ཀྱི་ནུས་པ་འབྲས་བུ་དེ་ད་ལྟའི་དེར་སྨིན་ཡོང་རེད་ཟེར་འདྲ་བ། ད་ང་ཚོ་འགྲེལ་བཤད་རྒྱབ་དུས་ན་ཆོས་ཕྱོགས་རང་གི་ཐོག་ནས་འགྲེལ་བཤད་རྒྱབ་དུས་ན་འགལ་བ་མེད་པ་ཅིག་བརྗོད་ཡོད་རེད་བ། ཡིན་ན་ཡང་ད་དེ་ཚོ་ཚང་མ་དེ་མཐའ་གཏུགས་ན་ལྐོག་གྱུར་ཡིན་ཙང་ཡིད་ཆེས་ཀྱི་ད་ཡིན་པ་ཆ་བཞག་ནས་འགྲོ་ཡ་ཅིག་མ་གཏོགས་ཀྱི་ཁག་པོ་རེད་དེ་ཡོད་རེད་བ། ད་དེ་གི་ནང་ལོགས་ལ་ཕ་མ་གི་བཀའ་དྲིན་དང་མ་བུ་གི་བརྩེ་དུང་དང་འབྲེལ་བའི་གི་སྐད་ཆ་དེ་སླེབས་ཡོང་གི་འདུག་བ། ད་དེ་ལ་བརྟེན་ནས་ཨ་ནི་དེ་འདྲའི་གི་ཤོད་སྲོལ་དེ་ཧ་ཅང་གི་དམངས་ཁྲོད་ལ་ཁྱབ་ཆེན་པོ་ཆགས་ཡ་དང་དགའ་བོ་ཆགས་ཡ་སྙན་པོ་ཆགས་ཡ། དེ་ལ་བརྟེན་ནས་པཎྜི་ཏ་མི་བརྟན་རྒྱ་ནག་གི་ལོ་རྒྱུས་གཏམ་རྒྱུད་རྣམ་ཐར་ཟེར་གི་མ་རེད་དེ། ང་ཚོ་བོད་ཀྱི་ས་ཕྱོགས་གང་ས་ལ་ཁྱབ་བསྡད་ཡ། ཡང་མཁས་པའི་ཁྲོད་ཙམ་མ་ཡིན་པར་མ་དམངས་ཁྲོད་ལ་ཞེ་པོ་ཅིག་ཁྱབ་བརྡལ་བྱུང་བསྡད་པ་གི་གནས་སྟངས་དེ་བྱུང་ཡིན་ས་རེད་བསམ་གི་འདུག་དེ་ནས་ཡང་ཁོང་བོད་ལ་ཡོང་དགོས་ཡག་གི་རྒྱུ་མཚན་གཅིག་སྲས་འཚོལ་བའི་ཆེད་དུ་ཕེབས་པ་རེད་ཟེར་གྱི་འདུག་བ། དེ་ག་འདྲ་ཡིན་ན་སྤྱིར་བཏང་གི་དུས་ཚོད་དེ་གཡས་གཡོན་ལ་བོད་ལ་སྲས་དང་གླ་རྩི་དེ་འདྲའི་གི་ཆེད་དུ་ཆོས་ལུགས་སྤེལ་མཁན་ཡིན་ན་རེད། ད་ཆོས་དངོས་གནས་ཤེས་མཁན་དེ་འདྲ་ཡོད་རྒྱུ་རེད། ད་གང་ལྟར་དམིགས་ཡུལ་འདྲ་བོ་དེ་སྲས་དང་གླ་རྩི་གི་ཆེད་དུ་ཡོང་བ་རེད་ཟེར་ཏེ་མང་པོ་ཅིག་གསུངས་བསྡད་ཀྱི་འདུག་དེ་འདྲ་ཏན་ཏན་ཡོད་ཡིན་ས་རེད། ཡོང་མྱོང་ཡིན་པའི་བཟོ་འདྲ་འདུག་ཡིན་ན་ཡང་ད་པཎྜི་ཏ་མི་བརྟན་རྒྱ་ནག་ཁོང་དེ་འདྲ་རེད་ཟེར་དགོས་ན་ཕལ་ཆེར་ང་ཚོའི་དཔང་རྟགས་འདྲ་བོ་ཅིག་དགོས་རེད་བ། མ་མཐའ་ལ་དོགས་པ་ཟ་ས་གི་གནས་འདྲ་ཅིག་དགོས་རེད་དེ་ཡོད་པའི་བཟོ་འདྲ་ཅིག་གང་ཡང་མི་འདུག་ཁོང་གི་རྣམ་ཐར་ལོ་རྒྱུས་ཐ་རེ་ཐོ་རེ་འཁོད་བསྡད་པ་ག་འདྲ་ཅིག་ནས་བལྟས་ཡ་ཡིན་ན་ཡང་ཅིག་ཁོང་ནོར་ལ་གསེར་དངུལ་ལ་རྔམ་བསྡད་མཁན་ཅིག་ཡིན་པའི་གི་བཟོ་ལྟ་འདྲ་བོ་དེ་འདྲ་གང་ཡང་མཐོང་རྒྱུ་མི་འདུག་བ། ད་ཡང་དེང་སང་གི་དངོས་སུ་མཐོང་བསྡད་པའི་གི་དཔེ་མཚོན་ལ་བལྟས་ཡ་ཡིན་ན་བླ་མ་ཁོ་རང་ཡག་པོ་ཞེ་པོ་ཅིག་ཡོད་པ་ཡིན་ན་ཡང་། འོ་ནི་ཕྱག་མཛོད་དང་ཕྱག་གཡོག་དང་སྦྱིན་བདག་ཡིན་ཟེར་མཁན་ཁ་ཤས་ཅིག་གིས་བླ་མ་བཙོངས་ནས་བླ་མ་ག་ས་ག་གདན་འདྲེན་ཞུས་ནས་སོ་སོའི་གི་ཁེ་བཟང་ཟ་མཁན་དེ་འདྲ་ཡོང་གི་ཡོད་རེད་བ། དེ་འདྲའི་གི་ཐོག་ནས་ཕར་ང་ཚོས་བལྟས་ཡ་ཡིན་ན་ཡང་ཁོང་གདན་འདྲེན་ཞུ་མཁན་གྱི་ད་ལོ་ཙཱ་བའི་དབང་དུ་བྱས་པ་ཡིན་ན་བལ་པོ་ལོ་ཙཱ་བ་རྨེ་རུ་རྩེ་དང་ག་རེ་ཡིན་ན་ཅི་བྱེད་གཉིས་ཙམ་ཅིག་བཤད་གི་ཡོད་རེད་བ། ད་ལྟ་བོད་ཀྱི་ལོ་རྒྱུས་རྣམ་ཐར་རྙིང་ཤོས་ཀྱི་ཉང་ཉི་མ་འོད་ཟེར་གྱི་ཆོས་འབྱུང་མེ་ཏོག་སྙིང་པོ་སྦྲང་རྩི་བཅུད་ཟེར་དེ་རེད། བོད་ཀྱི་ཆོས་འབྱུང་དང་ལོ་རྒྱུས་ད་ཡོད་ནང་ལོགས་ནས་ད་སྔ་ཤོས་ཀྱི་གྲས་འདྲ་བོ་ཆགས་ཡོད་ཀྱི་རེད། དེ་ནང་ལོགས་བལྟས་ཡིན་ན། པཎྜི་ཏ་གདན་འདྲེན་ཞུས་ཡོང་མཁན་གྱི་བལ་པོ་ལོ་ཙཱ་བ་དེ། སེམས་ཤེས་རྒྱུད་ལ་ཐོབ་བསྡད་མཁན་གྱི་བྱང་ཆུབ་སེམས་དཔའ་ཅིག་ཡིན་པའི་སྐོར་དུ་གསུངས་འདུག་བ། བྱས་ཙང་དེ་འདྲའི་ཅིག་གི་ངོས་འཛིན་བྱས་ཏེ་ཆོག་ཡག་གི་མི་ཅིག་གིས་ཕལ་ཆེར་མགོ་བདེ་ལག་ཚོང་བྱེད་ཀྱི་མ་རེད་བསམ་གྱི་འདུག་མདོར་ཚུར་བརྒྱབ་པ་ཡིན་ན། དོན་ནམ་གྱི་པཎྜི་ཏ་མང་པོ་ཅིག་ང་རང་ཚོ་བོད་པ་གི་ཆེད་དུ་གདན་དྲངས་ཡོང་མཁན་ཆགས་བསྡད་ཡོད་རེད་མ་གཏོགས། གསེར་དང་དངུལ་ཡིན་ན་མིན་ན་ད་གང་ལྟར་ཁོ་རང་ཚོ་རང་མགོ་གི་སླེབས་ཡོང་ནས་ང་རང་ཚོར་ཕན་ཐོགས་བསྡད་མཁན་དེ་ཏོག་ཙམ་ཉུང་ཉུང་རེད་བ། དེ་ལྟར་དེ་ཡིན་དུས་ཁོང་ཡང་ང་རང་ཚོ་བོད་པ་གི་ཆེད་དུ་གདན་དྲངས་ཡོང་བ་ཅིག་ཡིན་པ་དེ་ངས་བལྟས་ཡིན་ན་ཧ་ཅང་གི་གསལ་པོ་དང་ཐག་བཅད་ཆོག་ཡ་འདྲ་བ་ཅིག་རེད་ཤག་བསམ་བསམ་འདུག་ད་གདན་འདྲེན་མཁན་དེ་སུ་རེད་ཟེར་ཡོང་དུས་ཁ་ཤས་ཀྱིས་ལོ་ཆེན་རིན་ཆེན་བཟང་པོ་དང་རྔོག་ལེགས་པའི་ཤེས་རབ་གཉིས་ཀྱིས་གདན་དྲངས་ཡོང་བ་རེད་ཟེར། ཁོ་རང་གཉིས་རང་གིས་གདན་དྲངས་ཡོང་སྐད་ཆ་དེ་རེད་མི་འདུག་ད་ཁོ་གཉིས་ཀྱིས་བལ་པོ་ལོ་ཙཱ་བ་རྨེ་རུ་ལ་གསེར་སྤྲད་ནས་མི་དེ་འདྲ་ན་གདན་དྲངས་བཅུག་པ་རེད་ཟེར། ཡིན་ན་ཡང་སྟབས་མ་ལེགས་པ། ལོ་ཙཱ་བ་ལམ་པ་ལ་གྲོངས་བྱས་བྱས་མ་མ་ཟེར་དེ་མ་གཅིག་གྱུར་བྱས། ཡིན་ན་ཡང་བོད་ཀྱི་ལོ་རྒྱུས་རྙིང་པ་དེ་ཚོ་ནང་ལྟ་ཡོང་དུས་ཁོང་གདན་འདྲེན་ཞུ་མཁན་དེ་མངའ་རིས་ཀྱི་རྒྱལ་པོ་རེད་འདུག་དེ་ལྡེའུ་ཆོས་འབྱུང་ནང་ལ་ན་ཞེ་དྲག་གི་གསལ་པོ་རེད་ཤག་ད་ལྡེའུ་ཆོས་འབྱུང་དེ་ངའི་ལོ་རྒྱུས་ཚང་མ་གི་ནང་ལོགས་ནས་ཨ་མ་འདྲ་ཁུངས་བརྟན་ཤོས་འདྲ་བརྩི་གི་ཡོད་རེད། ད་ལོ་རྒྱུས་རྙིང་ཤོས་ཅིག་ཆགས་བསྡད་ཡོད་རེད་བ། སྐབས་དེ་དུས་ལོ་རྒྱུས་ལ་ཕྱི་ནང་གི་ཞེ་དྲག་ཞེ་དྲག་བཟོ་བཅོས་བརྒྱབ་ནས་ཆབ་སྲིད་དང་དེ་འདྲ་གི་དེ་ཡོད་པའི་བཟོ་འདྲ་བོ་མི་འདུག་དེ་ཡིན་དུས་འདི་ཚོའི་ལོ་རྒྱུས་དེ་ཚོ་དེ་གང་ལ་གང་འཚམ་རྙིང་པ་ཡང་རེད་ལ། གཞི་འཛིན་ཆོག་པ་འདྲ་བོ་ཅིག་རེད་བསམ་གི་ཡོད། ད་ལྡེའུ་ཆོས་འབྱུང་ནང་ལོགས་ལ་ག་རེ་གསུང་དགོས་རེད་ཟེར་ན། བལ་པོ་རྨེ་རུ་རྩེ་ཟེར་དེ་བོད་ལ་ཡོང་བ་རེད་ཟེར། ཆོས་ཏོག་ཙམ་ཤེས་ཀྱི་ཡོད་རེད་ཟེར། ཞེ་པོ་སྐད་ཤེས་ཀྱི་ཡོད་མ་རེད་ཟེར། བོད་སྐད་ཡང་ད་ཐབས་ཆག་ཅིག་ཤེས་མཁན་ཅིག་ཡོང་བ་ཡིན་ཙང་། ཨ་ནི་མངའ་རིས་རྒྱལ་པོ་གི་སྐབས་དེ་དུས་ཀྱི་མངའ་རིས་ཀྱི་རྒྱལ་པོ་དེ་གིས་ཆོས་གནང་རོགས་ཟེར་ཞུ་དུས་ངས་ཆོས་ཤེས་ཀྱི་མེད། ཆོས་ཞུ་དགོས་ན་རྒྱ་གར་ལ་མཁས་པ་པཎྜི་ཏ་གཉིས་ཡོད་རེད། དེ་གདན་འདྲེན་ཞུ་དགོས་རེད་ཟེར་ལབ་པ་ཡིན་ཙང་། དེ་ནས་མངའ་རིས་རྒྱལ་པོ་གིས་འོ་ཁྱོད་འགྲོ་གདན་འདྲེན་ཞུ་ཡོང་རོགས་བྱེད་ཟེར་ནས་གསེར་དང་དེ་འདྲ་བསྐུར་ནས་བཏང་བ་རེད་ཟེར། དེ་ནས་བལ་པོའི་ལོ་ཙཱ་བ་ཕར་སོང་ནས་མི་དེ་འཇའ་ནི་དང་ཁྲ་ལ་རི་མོ་ཟེར་ཡ་དེ་གཉིས་དེ་གདན་འདྲེན་ཞུས་ཡོང་བ་རེད་ཟེར། གདན་འདྲེན་ཞུས་ཡོང་དུས་བལ་པོ་ལོ་ཙཱ་བ་ལམ་བར་དུ་ཕོ་ལྷའི་ནང་ནས་གྲོངས་སོང་བ་རེད་ཟེར་ནས་འོ་དེ་བྲིས་ཡོད་རེད་བ། དེ་ཞེ་དྲག་གི་གནད་འགག་ཅིག་ཆགས་བསྡད་ཡོད་རེད། ལོ་ཆེན་རིན་ཆེན་བཟང་པོ་གིས་གདན་འདྲེན་ཞུས་པའི་སྐོར་དེ་ལྡེའུ་ཆོས་འབྱུང་ནང་གསལ་གྱི་མི་འདུག་སྟེ། ད་མངའ་རིས་རྒྱལ་པོ་གིས་བཏང་བཞག་པའི་ལོ་ཙཱ་བ་ཆགས་ཀྱི་ཡོད་རེད་བ། རིན་ཆེན་བཟང་པོ་དང་ལེགས་པའི་ཤེས་རབ་དེ་ཚོ་དེ། ད་ཁོ་ཚོ་དེ་ནང་ལོགས་ལ་ཐེ་གཏོགས་ཡོད་ཆོག་གི་རེད་བ། བཤད་སྟངས་ཀྱི་ཆ་ནས་སུ་རྩལ་དུ་བཏོན་མ་བཏོན་དེ་འདྲ་ཡོང་གི་ཡོད་རེད། ང་རང་ཚོ་བོད་དགོན་པ་ཅིག་ཆ་བལྟ་བ་ཡིན་ན་མཚམས་མཚམས་ལ་འདེམས་མཁན་གཉིས་འདྲ་བོ་ཅིག་ཡོང་གི་འདུག་བ། ལྟ་ཡ་བྱས་པ་ཡིན་ན་གཅིག་བླ་མ་རེད་དེ་ཡོད་རེད། གཅིག་སྦྱིན་བདག་རེད་དེ་ཡོད་རེད། ཁ་ཤས་ཀྱིས་སྦྱིན་བདག་གི་མིང་བཏོན། ཁ་ཤས་བླ་མའི་མིང་བཏོན། འོ་དེ་འདྲའི་འདྲ་བོ་ཆགས་ཀྱི་འདུག་བ། དེ་བཟོ་འདྲ། རྒྱལ་པོ་གི་སྲས་བསྐོས་ན་ཡང་དེ་ནང་ལོགས་ལོ་ཆེན་ཐེ་གཏོགས་མེད་དགོས་པའི་ངེས་པ་དེ་འདྲ་གང་ཡང་མི་འདུག་བ། དེ་ལྟར་དེ་འདྲའི་གང་ཟག་ཅི་ནས་བལྟས་ཡ་ཡིན་ན་ཡང་གདན་འདྲེན་ཞུ་མཁན་དང་གོ་སྒྲིག་བྱེད་མཁན་འགྲོ་གྲོན་གཏོང་མཁན་དེ་སྐབས་དེ་དུས་མངའ་རིས་ཀྱི་རྒྱལ་པོ་དེ་རེད་དེ་ཡོད་རེད། མངའ་རིས་ཀྱི་རྒྱལ་པོ་དེ་མིང་དེ་ཚོ་དང་དེ་འདྲའི་བཤད་སྟངས་འདྲ་ཁ་ཤས་ཡོང་གི་འདུག་ད་ལྟ་རྒྱ་བོད་ཡིག་ཚང་ནང་བལྟས་ཡ་ཡིན་ན་སྐབས་དེ་དུས་ཀྱི་པཎྜི་ཏ་མི་ཏི་ཛྙཱ་ན་གདན་འདྲེན་ཞུ་མཁན་གྱི་མངའ་རིས་ཀྱི་རྒྱལ་པོ་དེ་ལྷ་བླ་མ་ཡེ་ཤེས་འོད་ཀྱི་གཅུང་སྲོང་ངེ་གི་སྲས་ལྷ་ལྡེ་རེད་ཟེར་ནས་བྲིས་ཤག་ཡིན་ན་ཡང་སྲོང་ངེ་གི་སྲས་ལྷ་ལྡེ་ཟེར་ཡོང་དུས་ཏོག་ཙམ་ཁོ་ཕྱི་དྲགས་ཀྱི་ཡོད་པའི་བཟོ་འདྲ་ཅིག་འདུག་དེ་ཡིན་དུས་ཉང་ཆོས་འབྱུང་། ད་ཉང་ཆོས་འབྱུང་དེ་རྒྱ་བོད་ཡིག་ཚང་ནས་ཡང་ལོ་ཞེ་དྲག་གི་སྔ་བ་རེད་བ། ཉང་ཆོས་འབྱུང་དེ་ཆོས་འབྱུང་སྔ་ཤོས་ཅིག་རེད་ཟེར་ངས་ཞུས་ཡིན་པ། ལྡེའུ་ཆོས་འབྱུང་དང་ཉང་ཆོས་འབྱུང་གཉིས་དེ་ང་ཚོ་བོད་ཀྱི་ཆོས་འབྱུང་གི་ནང་ལོགས་ནས་ད་སྔ་ཤོས་གཉིས་དེ་རེད། འོ་ཉང་ཆོས་འབྱུང་གི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། དཀྱིལ་འཁོར་རེ། རབ་ཏུ་བྱུང་བའི་མཚན་ལ་ལྷ་བླ་མ་ཡེ་ཤེས་འོད་ཟེར་གྱི་ཡོད་རེད། ད་དེ་རེད་ཟེར་གདན་འདྲེན་ཞུ་ཡོང་གི། བུ་སྟོན་གྱི་ཆོས་འབྱུང་གི་ནང་ལོགས་ལ་ཡང་མངའ་རིས་རྒྱལ་པོ་གི་གདན་འདྲེན་ཞུས་མི་ཞུས་ཀྱི་གསལ་ཁ་གང་ངས་མཐོང་མ་སོང་སྟེ། ད་ཁོང་བོད་ལ་ཕེབས་པའི་དུས་ཚོད་དེ་མངའ་རིས་ཀྱི་ཆོས་རྗེ་ནང་ལོགས་ནས་ཡེ་ཤེས་པའི་སྐབས་སུ་རེད་ཟེར་ཏེ། ད་ལྟ་ཉང་ཆོས་འབྱུང་དང་དུས་ཚོད་ཀྱི་ཆ་ནས་མཐུན་ཡོང་འདུག་དེ་ནས་ཁོ་རེ་དང་བསོད་ངན་གཉིས་རྐྱེན་སུ་ཡིན་སྐྱོན་སུ་ཡིན། དེ་ནས་ད་ལྟ་ཇོ་བོ་རྗེ་གདན་འདྲེན་ཞུ་མཁན་ཁོང་རྣམ་པ་ཚོ་འདི་ཚོ་སུ་གི་རྒྱུད་ཡིན་མིན་དེ་ཚོ་ད་ང་ཚོ་བོད་ཀྱི་ལོ་རྒྱུས་ནང་ལོགས་ལ་བཤད་སྟངས་མི་མཐུན་པ་ཁྲ་གིན་ཁྲོ་གིན་ཁ་ཤས་ཡོད། ད་དེ་ཚོ་ཞུ་མི་དགོས་པ་བྱས། ད་ཁོང་གདན་འདྲེན་ཞུ་ཡོང་དུས་སྟབས་མ་ལེགས་པ་ཅིག་ག་རེ་བྱུང་ཡོད་རེད་ཟེར་ན། ད་ལམ་བར་དུ་ལོ་ཙཱ་བ་དེ་གྲོངས་པ་རེད་ཟེར། ད་དེ་ཕལ་ཆེར་ཚང་མ་གི་གཅིག་མཐུན་རེད། ད་གྲོངས་རྒྱུ་བ་དེ་ཡང་ལོ་ཙཱ་བ་དེ་མི་མཐུན་པ་ཁ་ཤས་ཡོང་འདུག་ཕལ་ཆེ་བ་གིས་བལ་པོ་ལོ་ཙཱ་བ་རྨེ་རུ་རྩེ། ལྡེའུ་ཆོས་འབྱུང་ནང་ན་པདྨ་རྨེ་རུ་རྩེ་ཟེར་གྱི་འདུག་ད་རྨེ་རུ་རྩེ་དང་ལྷ་རུ་རྩེ་ཟེར་བ་དེ་འདྲ་ཡོང་གི་རེད། དག་ཆ་འདྲ་མི་འདྲ། མ་རུ་རྩེ་ཟེར་བ་དེ་འདྲ་ཡོང་གི་འདུག་སྔོན་མ་དག་ཆ་གཅིག་གྱུར་རང་ཡོང་གི་མ་རེད་བ། དེ་རེད། ད་མོ་ཊ་སྐད་རྒྱག་གི་འདུག་བ། དེ་ང་འཛུལ་གི་མི་ཡོད་ན་མེད་ན། ལོ་རྒྱུས་ཁ་ཤས་ནང་ལོགས་ལ་བལ་པོ་ལོ་ཙཱ་རྨེ་རུ་རྩེ་ཟེར་དེ། མི་དེ་འཇག་ན་བོད་ལ་ཕེབས་ཚར་བའི་རྗེས་སུ་མངའ་རིས་དུ་བ་བྱས་ནས་ཡང་བསྐྱར་ཕར་རྒྱ་གར་ལ་ཕྱིན་པ་རེད་ཟེར་དེ་འདྲ་ཡང་ཡོང་གི་འདུག་ཡིན་ན་ཡང་ད་ཕལ་ཆེ་བ་ཅིག་གིས་གདན་འདྲེན་ཞུ་མཁན་རྨེ་རུ་རྩེ་ཟེར་ད་ལམ་བར་ལ་གྲོངས་ནས། པཎྜི་ཏ་གཉིས་ཀྱིས་བོད་སྐད་མ་མཁྱེན་ཡ་བྱས་ནས་ལམ་ནོར་སོང་རེད་ཟེར་དེ་རེད། ད་ཉང་ཆོས་འབྱུང་ནང་ལ་ཏོག་ཙམ་ཁ་གསལ་ཡོད་རེད། བལ་པོ་ལོ་ཙཱ་བ་ལམ་སྣ་ཁྲིད་མཁན་དེ་གྲོངས་པའི་རྗེས་སུ་མངའ་རིས་ཀྱི་ས་ཆ་དཔའ་མོ་དཔའ་ཐང་ཟེར་ཅིག་ཡོང་གི་འདུག་བ། བཀའ་ཐང་སྡེ་ལྔ་འདི་ཚོ་ནང་ལོགས་ལ་དཔའ་མོ་དཔའ་ཐང་ནས་ཅི་བྱེད་དམ་ལ་བཏགས་ཟེར་དེ་འདྲ་ཡོད་བ། དཔའ་མོ་དཔའ་ཐང་ལ་སླེབས་པ་དང་མཉམ་དུ་དེ་ནས་ཇག་པ་གིས་ཁོ་རྣམ་པ་གཉིས་བཟུང་སོང་བ་རེད་ཟེར། དེ་ཕལ་ཆེར་ཡིན་པའི་བཟོ་འདྲ་བོ་རེད། ཇག་པ་གིས་བཟུང་ནས་གཡོག་པོ་བསྐོས། བྲན་གཡོག་བསྐོས། དེ་ནས་གཞུག་ལ་གཙང་རྟ་ནག་ལ་མར་ཁྲིད་འོང་ནས་མི་ཚང་གཅིག་ལ་བཙོང་བརྒྱབ་པ་རེད། ཨ་ནི་མི་ཚང་དེ་གི་ལུག་རྫི་བྱས་ནས་ཉར་བསྡད་པ་རེད་ཟེར། ད་ཁ་ཤས་ཀྱིས་ལུག་རྫི་རེད། ཁ་ཤས་ཀྱིས་ར་རྫི་རེད། ཁ་ཤས་ཀྱིས་ནོར་རྫི། གཡག་རྫི་ཟེར་དེ་འདྲ་ཡང་འདུག་ཕལ་ཆེ་བ་མང་བོ་ཅིག་གིས་ར་རྫི་དེ་མང་བ་རེད་ཤག་དེ་ནས་ཏཱ་ར་ནཱ་ཐ་གི་གསུང་འབུམ་དེ་ཚོ་ནས་ཡིན་ན་ནི་ད་ས་ཆ་མང་པོ་ལ་མར་རྫི་བོ་མཛད་ཟེར་བྲིས་ཡོད་རེད། ཁ་ཤས་ལ་ར་རྫི། ཁ་ཤས་ལ་ལུག་རྫི། ཁ་ཤས་ལ་གཡག་རྫི་ཅི་རེད་ཟེར་དེ་འདྲ་མར་བྲིས་ཡོད་རེད། ཁོང་དཔའ་མོ་དཔའ་ཐང་ནས་ཇག་པ་གིས་བཟུང་། དེ་ནས་གཡོག་པོ་བསྐོས། མཐའ་སྔ་མ་དེ་ད་ཇག་པ་ཁོ་རང་དགོས་མཁོ་མེད་པ་ཆགས་ཡོང་དུས། གཙང་རྟ་ནག་དུ་མི་ཚང་དེར་མིང་གི་ཡོད་རེད་ད། མིང་འདི་ག་རེ་ཡིན་ན་གཅིག་འདུག་མི་ཚང་ཆེ་ཡ་འདྲ་གཅིག་གི་མིང་ཡོད་མཁན་གྱི་ད་མི་ཚང་གཅིག་རེད་ཤག་དེར་བཙོང་གི་འདུག་བ། དེ་འདྲ་བོ་ཞེ་པོ་ཅིག་ཡོད་རེད། སྐབས་དེ་དུས་འཛམ་གླིང་གི་ས་ཁུལ་མང་པོ་ཅིག་ལ་བྲན་གཡོག་ཉོ་ཚོང་བྱེད་ཀྱི་ཡོད་རེད་བ། དེ་འདྲའི་གི་མི་ཟིན་ཡོང་མཁན་དེ་ཚོ་དེ་ད་དུད་འགྲོ་སེམས་ཅན་ནང་བཞིན་ལས་ཀ་བསྐུལ་ནས་བྲོས་འགྲོ་ཡག་དོགས་པ་གི་མཚན་ལྕགས་ཐག་གིས་བསྐོར་ནས། སོ་སོ་ལ་མི་དགོས་དུས་རྟ་ཟོག་སེམས་ཅན་ནང་བཞིན་གཅིག་གཅིག་ལ་བཙོང་བསྡད་ཀྱི་ཡོད་རེད། འོ་དེ་ཡ་མཚན་གང་ཡོད་མ་རེད། འཛམ་བུ་གླིང་ལ་ཤི་ཤི་སུ་བ་དེ་བསྡད་ཡོད་རེད་བ། དེ་ནས་དེའི་གི་རྗེས་ཀྱི་ད་ལོ་200་ཡས་མས་ཅིག་གི་རྗེས་སུ་ཁ་ཆེ་པཎ་ཆེན་ཕེབས་པ་རེད་བ། ཁ་ཆེ་པཎ་ཆེན་གྱི་སྐབས་སུ་ཡང་ད་ཁོང་ལ་པཎ་ཆུང་16་17་ཅིག་ཡོད་རེད་བ། འོ་དེ་འདྲ་ཁ་ཤས་བོད་ཀྱི་ས་ཆ་གྲོ་མོ་ནས་ཐོག་ཅིག་ནས་ཡང་བོད་པ་གི་སྡེ་བ་ཆེ་བ་དེ་འདྲ་གི་ཟིན་ནས་ཡང་ལས་ཀ་བསྐུལ་ནས་བྲན་གཡོག་བྱས་ནས་ཉར་ནས། དེ་འདྲ་བྱེད་ས་གི་ལོ་རྒྱུས་ཡོང་འདུག་བ། དེ་ཚ་དེ་བྱས་ནས་ད་ཁོང་གི་ར་རྫི་ལུག་རྫི་ག་རེ་གནང་ཡིན་ན་མང་པོ་དེ་གནང་ནས། བྲོས་གི་ན་བྲོས་ས་མ་རག་ནས་ད་དེ་འདྲ་གི་གནས་སྟངས་དེ་བྱུང་ཡིན་རྒྱུ་རེད་བསམ་གི་འདུག་བསམ་བསམ་གྱི་འདུག་ད་གལ་སྲིད་དེ་འདྲའི་གི་གཅིག་གིས་གཅིག་ལ་བཙོང་ནས་བྲོས་ས་མ་རག་པའི་གནས་སྟངས་མིན་ན་ཡང་། ང་ཚོ་ནམ་རྒྱུན་ཡོངས་གྲགས་ཤེས་བསྡད་པ་ནང་བཞིན་ཁོང་བོད་སྐད་མ་ཤེས་དུས། དེ་ཡར་འཁྱམ་མར་འཁྱམ། དེ་འདྲའི་ཡང་ཕལ་ཆེར་སྐབས་དེ་དུས་ཡོང་སྲིད་པ་རེད་བསམ་བསམ་འདུག་སྐབས་དེ་དུས་ཀྱི་བོད་པའི་སྤྱི་ཚོགས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། རྒྱ་གར་ནས་ཆོས་རྫུན་མ་སྤེལ་མཁན་ཨ་ཙ་ར་མང་པོ་ཞེ་པོ་ཅིག་ཡོང་། གསེར་དང་གླ་རྩི་དང་དེ་འདྲ་གི་དོན་དག་ལ། ཨ་ནི་གཞན་ཡང་ཅིག་འདོད་ཡོན་གྱི་དོན་དག་ལ་འདྲ་མི་འདྲ་ཆོས་འདྲ་མི་འདྲ་སྤེལ་ནས་བྱ་བ་འདྲ་མི་འདྲ་18་བཟོས། ད་དེ་ལས་མངའ་རིས་ཆོས་རྒྱལ་དེ་ཚོ་གཙོ་བོ་བྱས་པའི་གི་ད་དགག་པ་ཞེ་པོ་ཅིག་རྒྱག་གི་ཡོད་རེད་བ། ད་དེ་འདྲའི་གི་ཧ་ལམ་ཚ་ལེབ་འདྲ་བོ་ཅིག་མཆོད་ནས་རྒྱ་གར་གྱི་ཆོས་རྫུན་མ་སྤེལ་མཁན་དེ་གའི་ལ་རྡུང་རྡེག་དྲག་པོ་བཏང་བསྡད་པའི་ཁ་ཐོག་ཅིག་འཁེལ་ཡོད་ས་རེད། དེ་ལ་བརྟེན་ནས་པཎྜི་ཏ་དངོས་གནས་དེ་ཚོ་གདན་དྲངས་ཡག་གི་ཆེད་དུ་ད་འབད་བརྩོན་མང་པོ་བྱས་ནས། ད་ལྟ་ཁོང་གདན་འདྲེན་ཞུ་ཡས་དེ་དེ་འདྲ་ཡིན་པའི་གི་བཟོ་ལྟ་དེ་ཤེས་ཀྱི་འདུག་བ། རྫུན་མ་དེ་ཚོ་མེད་པ་བཟོ་ཡག་གི་ཆེད་དུ་ད་དངོས་གནས་གདན་འདྲེན་ཞུ་བ་འགྲོ་ནས་ད་ཁོང་སླེབས་འོང་རེད་དེ། ལམ་བར་ནས་ལོ་ཙཱ་བ་གྲོངས་ནས་བརྡ་འདྲ་དེ་མ་འཕྲོད་ཡོང་དུས་ད་ཁོང་གི་བཟོ་ལྟ་དང་མི་གི་རུས་གཟུགས་འདྲ་ཆགས་སྟངས་འདི་རྒྱ་གར་གི་མི་རེད་དེ་ཡོད་རེད་བ། དེ་གི་ཆ་ནས། རྒྱ་གར་གྱི་མི་གདན་འདྲེན་མ་ཞུས་སླེབས་ཡོང་མཁན་མང་པོ་ཅིག་ལ་དོགས་པ་བྱེད་ཡ་དང་རྡུང་རྡེག་གཏོང་བའི་སྐབས་ལ་འཁེལ་ཡིན་ཙང་། དེ་འདྲའི་གི་ནང་ལོགས་ལ་ད་ཁོང་སྡུག་མྱངས་དེ་ཡོད་སྲིད་པ་རེད་བསམ་ས་འདུག་མངའ་རིས་ཆོས་རྒྱལ་དེ་ཚོ་གིས་ད་སྔགས་ལོག་སུན་འབྱིན་དང་འཇམ་དབྱངས་དེ་ཚོ་སྤྱི་བཏང་དེ་གི་རྗེས་རྗེས་རྗེས་ལ་བཏང་འདུག་སྟེ། ད་དེ་ཚོ་དེ་སྔོན་ལ་ཡང་བཏང་ཡོད་སྲིད་པ་རེད། བཏང་མེད་ན་ཡང་ད་དེ་ཚོ་བཏང་དགོས་ཡ་གི་རྒྱུ་རྐྱེན་འདྲ་བོ་དང་འཐབ་རྩོད་འདྲ་བོ་དེ་ད་སྔོན་དུ་བ་བྱས་ནས་ཡོང་བསྡད་ཀྱི་ཡོད་ས་རེད། ལྷག་པར་དུ་མངའ་རིས་ཀྱི་ཕྱོགས་ལ་ཞེ་པོ་གི་དེ་ཛ་དྲག་པོ་ཡོད་པ་ཡིན་ཙང་ཁོང་མངའ་རིས་ལ་ཞེ་དྲག་བཞུགས་མི་འདུག་བ། ཡོང་ས་དེ་མངའ་རིས་ནས་མར་ཡོང་འདུག་བ། ད་ཁྲིམས་འགལ་གྱི་མངའ་རིས་རྒྱལ་པོ་གི་གདན་འདྲེན་ཞུ་ཞུ་ཟེར་ཡོང་དུས་མངའ་རིས་ལ་ཡར་ཁྲིད་འགྲོ་གི་རེད་བ། དེ་མ་གཏོགས་རྒྱ་གར་ནས་བོད་ཚུར་ཡོང་ས་གི་ལམ་ཁ་མང་པོ་ཡོད་རེད་བ། སྨད་ནས་གྲོ་མོ་ནང་ནས་ཡོང་ཆོག་གི་ཡོད་རེད། བལ་ཡུལ་གཉའ་ལམ་གང་ས་གང་ནས་ཡོང་གི་ཡོད་རེད། ད་མངའ་རིས་ནས་ཡར་ཡོང་ཡ་དེ་མངའ་རིས་རྒྱལ་པོ་གི་གདན་འདྲེན་ཞུ་བ་ཡིན་ཙང་དེ་དང་ཏན་ཏན་འབྲེལ་བ་ཡོད་རྒྱུ་རེད། ཡིན་ན་ཡང་ད་ངོ་མ་ཤེས་ཡོང་དུས་མངའ་རིས་ནས་རྒྱ་གར་གི་མི་གང་བྱུང་མང་བྱུང་ལ་དེ་འདྲའི་གི་ཡིད་ཆེས་མེད་པའི་གི་ད་དུས་ཚོད་དེ་འདྲའི་ཅིག་སྐབས་ལ་འཁེལ་ནས་ཨ་ནི་ཁོང་མར་གཙང་ལ་ཕེབས་ནས་ད་ཁོང་བཞུགས་ས་ཟེར་ན་མི་འདུག་དགོད་བྲོ་བ་དང་ངུ་བྲོ་བ་ཕལ་ཆེ་བ་དེ་ད་གཙང་གི་ཕྱོགས་ལ་བཤད་བསྡད་ཀྱི་འདུག་བ། མངའ་རིས་ཕྱོགས་ལ་ཞེ་དྲག་བཤད་ཡ་ཡོད་མ་རེད། ཏཱ་ར་ནཱ་ཐ་ཡིན་ན་མང་ཡུལ་གུང་ཐང་ལ་ཅིག་བཤད་ཀྱི་འདུག་ད་མང་ཡུལ་གུང་ཐང་ཟེར་ཡ་དེ་མངའ་རིས་དང་དབུས་གཙང་གི་ད་ས་མཚམས་འདྲ་བོ་ཅིག་ཕལ་ཆེར་ངོས་འཛིན་བྱེད་ཀྱི་འདུག་བ། ཁ་ཤས་མངའ་རིས་སྨད་ཟེར་ཡ་དེ་འདྲ་ཡོང་གི་འདུག་ད་མངའ་རིས་ཀྱི་སྨད་ཟེར་ན་གཙང་གི་སྟོད་ཟེར་ན་ད་གང་ལྟར་དེ་གི་ས་མཚམས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་ནས་ནི་མར་མར་ད་གཙང་ལ་ཡོང་། གཙང་གི་ལུང་པ་མང་པོ་ཅིག་ལ་ངས་གོང་དུ་ཞུས་པ་ནང་བཞིན་ཏཱ་ར་ནཱ་ཐ་ཡིན་ན་ཅི་བྱེད་ཅིག་ལ་ལུག་རྫི་བྱེད། ཅི་བྱེད་ཅིག་ལ་ར་རྫི་བྱེད། ཅི་བྱེད་ཅིག་ལ་གཡག་རྫི་བྱེད་ཟེར། ད་གཙང་གི་ས་ཁུལ་མང་པོ་ཅིག་ལ་མར་ཡོང་བསྡད་ཀྱི་འདུག་བ། ད་གོང་ནས་བཤད་སྟངས་ནང་གི་སྐོར་བྲན་གཡོག་བྱས་ནས་གཅིག་གཅིག་བཙོང་བཞག་ཡོད་ན་ག་རེ་ཡིན་མིན་ལ་མ་ལྟོས་པར་ཉོ་མཁན་དེ་གིས་ལས་ཀ་བསྐོས་ནས་དེ་བྲོས་བཅུག་ཡོད་ཀྱི་མ་རེད་བ། བྲོས་ས་མ་རེད། ད་དེ་མིན་པའི་དབང་དུ་བཏང་ནས་འཆམ་ནས་སོ་སོ་གི་གླ་ཡོན་ལེན་ནས་རང་འགུལ་གྱི་ཐོག་ནས་དེ་འདྲ་བྱས་ཏེ་དབང་དུ་བཏང་ཡིན་ན་ཡང་ཁོ་དེ་རྒྱུ་མཚན་ཞིག་དགོས་པ་རེད་བ། ལོ་མང་པོ་ཅིག་ལ་བརྡ་མ་འཕྲོད་ཡ་དང་དེ་འདྲ་བྱེད་དུས། གཅིག་དེ་གོང་དུ་ཞུས་པ་ནང་བཞིན་རྒྱ་གར་ཨ་ཚ་ར་དེ་ཚོ་ལ་ཡིད་ཆེས་མེད་པའི་ཁ་ཐོག་དེ་ལ་སླེབས། དེ་ནས་ཁོང་ཅིག་ངོས་འཛིན་འདྲ་བོ་དེ་ངོ་ཤེས་མཁན་འདྲ་བོ་དེ་མེད་པ་ཡིན་ཙང་། ད་ལས་ཀ་དེ་འདྲ་ཅིག་མ་ལས་རང་ལས་འཁེལ་བསྡད་ཡ་ཅིག་ཡིན་ས་རེད་བསམ་ས་དེ་འདྲ་ཡོང་གི་འདུག་ཡིན་ན་ཡང་ད་ང་རང་ཚོ་བཤད་སྲོལ་ལ་ཁོང་དེ་འདྲ་བྱེད་དགོས་ཡ་དེ་ཁོང་གི་ཨ་མ་ཡར་འདྲེན་ཡག་གི་ཆེད་དུ་རེད་ཟེར་ཡ་དེ་ད་འགྲེལ་བཤད་དེ་བསྐྱར་ནན་བྱས་ནས་རྒྱག་གི་འདུག་བ། ད་དེ་མང་པོ་ཅིག་ཡོང་བསྡད་ཡ་དེ་གོང་དུ་ཞུས་པ་ནང་བཞིན་ཁོ་མ་བུའི་བརྩེ་དུང་དང་ཕ་མའི་བཀའ་དྲིན་དང་འབྲེལ་ཡོང་དུས་ད་དེ་གཏམ་རྒྱུད་དེ་སྙན་པོ་ཅིག་དེ་བཤད་དུས། གསུང་རབ་ཀྱི་བརྡ་ཆད་འདྲ་བོ་མཁས་པ་དང་དེ་འདྲ་མིན་ན་མ་གོ་ཡ་དེ་འདྲ་གང་མེད་པ་ཚང་མས་གོ་བདེ་བ་དང་། དེ་ལ་གི་སེམས་ལ་དགའ་སྡུག་དང་སྐྱོ་སྣང་གི་ཚོར་བ་སྤྲད་ཐུབ་ཡ་ཅིག་ཡིན་དུས། དེ་དམངས་ཁྲོད་ལ་མར་ཁྱབ་བསྡད་ཡ་ཅིག་ཡིན་ས་རེད་བསམ་གྱི་འདུག་མ་གཏོགས་དངོས་གནས་ཨ་མ་དེ་འདྲ་ཟེར་ཡ་དེ་ངས་བལྟས་ཡ་ཡིན་ན་དེ་གོང་དུ་ཞུས་པ་དེ་རེད། ད་གང་ལྟར་ལྐོག་གྱུར་བ་དེ་རེད་མ་རེད་སུ་གཅིག་ཐག་བཅད་ཐུབ་མ་རེད་བ། ཆ་བཞག་མ་བཞག་ཡིད་ཆེས་བྱེད་མ་བྱེད་དེ་རེད། ཡིན་ན་ཡང་ད་དེ་ གཅིག་འདྲ་བོ་ཅིག་ཡོད་པའི་བཟོ་འདྲ་བོ་འདུག་སྤྱིར་ལོ་ཙཱ་བ་གི་རྒྱ་གར་ནས་པཎྜི་ཏ་མི་ཏྲ་ཛཱ་ན་ངོ་ཤེས་ནས་བླ་མ་བསྟེན་མྱོང་མཁན་ཅིག་རེད་འདུག་བ། ད་ཞེ་པོ་སྐད་གྲགས་གོང་དུ་ཞུས་པ་ནང་བཞིན་ད་མཁས་པ་དངོས་གནས་དོན་མཁས་པ་ཞེ་པོ་ཡིན་ས་རེད་བ། དེ་འདྲའི་ཀྱི་བོད་ཀྱི་ས་ཆ་ནས་ཅིག་མཇལ་ཡོང་བའི་ཁ་ཐོག་དེ་ལ་ད་དེ་འདྲའི་གི་གནས་སྟངས་སྐྱོ་པོ་ཞེ་པོ་ཅིག་མཐོང་ཡོང་དུས། ཁོང་ཕལ་ཆེར་ག་རེ་ཟེར་དགོས་རེད། ད་དེང་སང་སྐད་ཆ་འདྲ་བོ་བྱས་པ་ཡིན་ན་ཧང་སང་ཧོན་ཐོབ་པ་མ་ཚད་ཀྱི། ང་ཚོ་བོད་ཀྱི་བཀའ་བསྟན་དེ་ཚོ་ནང་ཡོད་པ་ལྟར་སྡུག་བསྔལ་ཆེན་པོ་ཁ་ཤས་མི་བཟོད་ནས་ཅིག་ཞེ་པོ་ཡོང་གི་རེད་ཟེར། ཉེན་ཁ་ཆེ་བའི་སྐབས་སུ་ད་སྲོག་རྦད་དེ་ཤོར་ཡ། དྲན་པ་འཐོར་འགྲོ་ཡ་དེ་འདྲའི་གི་གནས་སྟངས་ཅིག་ཤེས་ཀྱི་ཡོད། དེ་འདྲ་བོ་ཅིག་ཕལ་ཆེར་བྱུང་མེད་འགྲོ་བསམ་ས་འདུག་བ། འདི་ནི་ག་འདྲས་ཆགས་པ་རེད། ད་དེ་ག་རེ་ཟེར་དགོས་རེད་ཟེར་གྱི་ཡོད་རེད་བ། དེ་འགྲེལ་བཤད་རྒྱག་མ་ཤེས། སོ་སོའི་གི་ལུང་པ་ལ་མཁས་པ་དེ་འདྲ་ཅིག་སླེབས་ནས་ལོ་སྟོང་ན་དེ་སུ་ཅིག་ཧ་མ་གོ་དེ་འདྲ་ཆགས། ཁོང་གཅིག་མཇལ་ཡོང་དུས་མདོག་སྐྱོ་བ་དེ་འདྲ་ཅིག་ཕྱག་ལས་གནང་སྟངས་དེ་གི་ཅིག་མཐོང་ཡོང་དུས་ཁོ་ཧང་སང་དུས། ད་ཁོང་དེ་མི་བཟོད་པ་ཆེན་པོ་ཅིག་གི་ཅིག་ཉེན་ཁ་ཅིག་ཡོང་ཡག་གི་གཟིགས་ནས་པཎྜི་ཏ་ཁོ་ཐབས་མཁས་ཡིན་ཙང་ངས་དེ་འགྲེལ་བཤད་དེ་གནང་ཡིན་ས་རེད་བསམ་སོང་། ང་འདི་འདྲ་བྱེད་དགོས་ཡ་དེ་ནི་ངའི་ཨ་མ་དེ་འདྲ་གི་ཆེད་དུ་རེད་ཟེར་ནས། ད་པཎྜི་ཏ་ཕ་ཡུལ་དེ་ནི་བསམ་བློ་ཅིག་བཏང་ན་ད་དགོས་པ་ཡོད་ཟེར་བ་བསམ་ཡ་ཅིག་ཐོག་ནས་བལྟས་ཚེ་བློ་ལྷོད་ལ་བབས་དགོས་རེད་བ། དེ་མིན་ན་ད་རྒྱ་གར་འཕགས་པའི་ཡུལ་ལ་པཎྜི་ཏ་དེ་ལས་མཁས་ཙམ་མེད་མཁན་གྱི་ད་བོད་ལ་དེ་འདྲ་ཅིག་སྡུག་པོ་མྱངས་ཏེ་དེ་ཡང་སོ་སོའི་རྩ་བའི་བླ་མ་རེད་དེ་ཡོད་རེད་བ། སྡུག་པོ་མྱངས་ས་དེ་སོ་སོའི་སྒོ་འགྲམ་ལ་མྱངས་བསྡད་པ་ཡིན་དུས་ཏན་ཏན་ཁོང་གི་སེམས་ནང་ལོགས་ལ་ཚོར་བ་ཞེ་པོ་ཅིག་ཡོང་གི་རེད་བ། བྱས་ཙང་དེ་གི་ཆེད་དུ་ང་དེ་འདྲའི་དཀའ་ལས་རྒྱག་ཡ་དེ་ངའི་ཨ་མ་གི་ཆེད་དུ་ཡིན་ཟེར། ང་རང་རང་མགོ་གི་ཡིན་མ་གཏོགས་སྐད་ཆ་གཞན་དེ་འདྲའི་མ་རེད་ཟེར་བའི་བཟོ་ནས་གསུངས་བཞག་པ་ཡིན་ན། ད་སོ་སོའི་རང་དབང་གི་ཐོག་ནས་བྱས་པ་ཡིན་ན་ཅིག་དཀའ་ངལ་འདི་དེ་འདྲ་ཞེ་དྲག་ཡོད་མ་རེད་བ། སེམས་ནང་ལོགས་ལ། དེ་འདྲའི་གི་ཐོག་ནས་སྐྱ་ལོ་ཙཱ་བ་ཡིན་ན་སེམས་པ་ལྷོད་ལ་བབས་ཡ། དེ་འདྲའི་གི་ཆེད་དུ་རྩ་བའི་ཁོང་གི་ཅིག་གསུངས་མེད་འགྲོ་བསམ་བསམ་གྱི་ད། བྱུང་རིམ་འདྲ་བོ་ནི་མ་གོང་བསྒྲིགས་ཡོང་དུས། འཇིག་རྟེན་མི་གཅིག་གི་ལྟ་སྟངས་ཐོག་ནས་ལྟ་ཡོང་དུས་དེ་འདྲའི་འདྲ་བོ་ཅིག་བྱུང་མེད་འགྲོ་བསམ་བསམ་རེད། ད་གང་ལྟར་དེ་བཤད་སྟངས་དེ་ཧ་ཅང་གི་སྙན་ཞིང་འཇེབས་པ། དམངས་ཁྲོད་ལ་ཁྱབ་ཆེན་པོ། འོ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་སྐབས་དེ་དུས་རྒྱ་གར་གྱི་མཁས་པ་ལ་བོད་ཀྱི་ངོ་མ་ཤེས་ནས་བརྩི་གི་མེད་པ་དེ། ཇོ་བོ་རྗེ་བོད་ལ་ཕེབས་ཡོང་བའི་སྐབས་སུ་ཡང་། ཨ་ནི་ལོ་ཆེན་རིན་ཆེན་བཟང་པོ་གིས་ཅིག་ཕྱག་མ་འཚལ་བ་བྱས་ནས་ཅིག་བྱས་རེད་ཟེར་གྱི་ལོ་རྒྱུས་ནི་ཡོང་གི་འདུག་བ། ད་ཇོ་བོ་རྗེ་ནི་མཁས་པ་ཞེ་པོ་ཅིག་ཡིན་པ་དེ་ཡོངས་སུ་གྲགས་ནས། ལོ་ཆེན་རིན་ཆེན་བཟང་པོ་ཁོ་རང་དང་ཁོ་རང་གི་མཆོད་ཡོན་སྦྱིན་བདག་མངའ་རིས་རྒྱལ་པོ་གིས་མཁྱེན་ནས་རྐང་བཙུགས་ནས་མི་བཏང་ནས་གདན་འདྲེན་ཞུས་ཡོང་རྒྱུ་རེད་བ། རྩ་བའི་ཆ་ནས་མཁས་པ་ཡིན་པ་ཅིག་བོད་ལ་གྲགས་བསྡད་ཡོད་རེད། རྒྱལ་པོས་གདན་འདྲེན་ཞུས་ཡོང་ཐུབ་རེད་དེ། ད་རུང་ལོ་ཆེན་རིན་ཆེན་བཟང་པོ་གིས་སྣང་མེད་འདྲ་བོ་ཅིག་བཏང་བའི་སྐད་ཆ་དེ་བཤད་ཀྱི་འདུག་བ། བྱས་ཙང་དེ་ཡིན་དུས་ཆ་ཡོད་རྒྱུས་ཡོད་མེད་མཁན་གྱི་མི་ཨ་ཙ་ར་རེད་ཟེར་ཡག་གི་དེ་འདྲའི་རྒྱ་སུ་རེད་བ་ཅིག་སླེབས་འོང་ན་བོད་པ་གི་ལྟ་སྟངས་འདྲ་བོ་དེ་ག་འདྲས་བྱེད་ས་རེད། དེ་གི་ཐོག་ནས་ཀྱང་ང་ཚོ་བལྟས་ཚེ་ཧ་གོ་ཐུབ་ཡ་འདྲ་བོ་ཅིག་རེད་ཤག་བསམ་གྱི་འདུག་གང་ལྟར་ཁོང་དེ་འདྲའི་གི་ལས་ཀ་ད་གདོང་ལེན་མང་པོ་ཅིག་མྱངས་ནས་མདོག་སྐྱོ་བོ་འདྲ་བོ་ཅིག་ཡོད་པའི་སྐད་ཆ་དེ་ཡོང་གི་འདུག་སྐབས་དེ་དུས་བོད་པ་ཚོས་ཁོང་གི་མཚན་ལ་ཨ་ཙ་ར་མགོ་ཡོམ་ཡིན་ན། ཁ་ཤས་མགོ་ཡོམ་ཡིན་ན་ཅིག་ཟེར་བྲིས་ཀྱི་འདུག་ཨ་ཙ་ར་མགོ་ཡོམ་ཟེར་ལབ་ཀྱི་རེད། ད་ཨ་ཙ་ར་ཟེར་ཡོང་ན་ཁོ་རྒྱ་གར་གྱི་བཟོ་ལྟ་ཡིན་ཙང་ལབ་ཀྱི་ཤོད་ཀྱི་རེད། ད་མགོ་ཡོམ་ཟེར་ཡ་དེ་ཁ་ཤས་ཀྱིས་སྐྲ་རིང་པོ་ཡོད་པའི་དོན་དག་རེད་ཟེར། ཕྱིས་སུ་ཁོང་གི་སྐུ་བརྙན་ཁ་ཤས་མི་ལ་སྐུ་བརྙན་འདྲ་བོ་འདྲ་བོ་དབུ་སྐྲ་རིང་པོ། སྐེད་པ་ལ་འོག་ཐག་སྒྲོག་བསྡད་མཁན། ཕྱུ་པ་དཀར་པོ་གོན་བསྡད་མཁན་དེ་འདྲའི་བྲིས་གི་འདུག་བ། བཞེངས་གི་འདུག་བ། ད་འདི་ཚོ་དང་འབྲེལ་ནས་ཕལ་ཆེར་ཡིན་རྒྱུ་རེད། ངས་མགོ་ཡོམ་ཡིན་རྒྱུ་མ་རེད། མགོ་ཡོམ་ཡིན་རྒྱུ་རེད་བསམ་གི་འདུག་གལ་སྲིད་ཡོམ་ཡིན་ན་ཡང་དེ་སྐྲ་རིང་པོ་གི་དོན་དག་ལ་འགྲེལ་བཤད་རྒྱག་ཡ་དེ་ཏོག་ཙམ་བདེ་གི་མི་འདུག་སྐྲ་རིང་པོ་ལ་སྐྲ་རལ་པ་དང་ཅི་ད། སྐྲ་རྐྱང་ལོ་དང་། ང་ཚོ་ཕ་ཡུལ་ནས་སྐྲ་རིང་པོ་ད་ཟང་ངེ་ཟིང་ངེ་དེ་ཚོ་ལ་ག་རེ་ལབ་གི་རེད་ལ། སྐྲ་སྦར་ཡིན་ན་ག་རེ་ད་ང་རྗེས་ཚ་ཞིག་ཅིག་ལབ་གི་ཡོད། ད་ཁྱེད་ཚོ་ཧ་གོ་གི་རེད། རེད་མ་གཏོགས་ཡོམ་དེ་རིང་པོར་གོ་དགོས་ཡ་གལ་མི་འདུག་བསམ་གི་འདུག་གཅིག་བྱས་ན་མགོ་ཡོམ་ཡིན་སྲིད་གི་རེད། ཁོ་གྲྭ་པ་རེད་བ། དང་པོ་ནས་མགོ་ཡོམ་ཡིན་དུས་ད་བོད་སླེབས་དུས་སྐྲ་བཞར་ས་ཚར་གྱི་ད་ཕལ་ཆེར་རག་གི་མེད་འགྲོ། རྦད་དེ་གཙང་མ་ཞེ་པོ་དང་སྤུས་དག་པོ་དེ་འདྲ་མེད་ནའི་དང་ཕལ་ཆེར་ཁོང་གཞི་ནས་ཨ་ཙ་ར་མགོ་ཡི་མེད་འགྲོ་བསམ་འདུག་ག་འདྲ་དེ་འདྲའི་མིང་སྟོང་འདྲ་བོ་ཅིག་བཏགས་ནས་དེ་བྱེད་ཀྱི་ཡོད་རེད་ཟེར། ད་མཚན་དངོས་གནས་འདི་ཧ་གོ་གི་ཡོད་མ་རེད་བ། ད་ཁོང་སྡུག་པོ་མྱངས་ས་སྐོར་དེ་བཤད་ཡོང་དུས་ངུ་བྲོ་བ་གསུམ་དང་དགོད་བྲོ་བ་གསུམ་ཟེར་དེ་ད་གཏམ་རྒྱུད་དེ་བཤད་ནས་ཡང་དེ་དམངས་ཁྲོད་ལ་ཁྱབ་ཆེན་པོ་ཆགས་བསྡད་ཡོད་རེད་བ། ད་ལོ་རྒྱུས་རྙིང་པ་ནང་ལ་ཡོང་གི་མི་འདུག་སྡེ་བའི་ཆོས་འབྱུང་མྱང་ཆོས་འབྱུང་། མཁས་པའི་དགའ་སྟོན། དེ་ནས་འགོས་ལོའི་དེབ་སྔོན་ལ་སོགས་པ། དེབ་དམར་ལ་སོགས་པ་འདི་ཚོའི་ནང་ལོགས་ལ་ངུ་བྲོ་བ་དགོད་བྲོ་བ་དེ་ཡོང་གི་མི་འདུག་འདི་ཚོ་དེ་ཕལ་ཆེར་ལོ་300་ཡས་མས་ཀྱི་ནས་བྱུང་མེད་འགྲོ་བསམ་གི་འདུག་ད་ངས་གསལ་གསལ་གྱི་ཧ་གོ་མེད་དེ། གང་ལྟར་དེ་ནས་མར་བཟུང་སྟེ་ད་བཤད་ལུགས་བཤད་སྟངས་འདྲ་མི་འདྲ་འདུག་ཚིག་སྦྱོར་རིང་ཐུང་འདྲ་མི་འདྲ། དཔེ་ལེན་ས་གི་ཡུལ་འདྲ་མི་འདྲ་རེད། ཡིན་ན་ཡང་རྩ་བའི་གི་སྒྲོམ་གཞི་འདྲ་བོ་དེ་གཅིག་པ་འདྲ་བོ་ཅིག་མར་ཡོང་གི་ཡོད་རེད། དེ་ཚོ་ནི་ད་ང་རང་ཚོ་གི་ཕ་ཡུལ་གྱི་མི་གི་ཐ་སྙད་དང་དེ་འདྲའི་གི་ཐོག་ནས་གོ་བདེ་ཤོས་དེ་མར་ཞུ་བ་ཡིན་ན། ཨོ་རེད། ད་དེ་ད་ལྟ་རིང་པོ་ཞིག་ཆགས་འགྲོ་གི་ས་རེད། སང་ཉིན་དུ་མར་ཞུ་ཆོག་ཅེས། ཚང་མ་ལ་བཀྲ་ཤིས་བདེ་ལེགས།